སེམས་ལྷོད་ལྷོད་བྱས། ལགས་སོ་ཐུགས་རྗེ་ཆེ། ཡ་ད་གིན་ཞུས་པ་ནང་བཞིན་ཤོག་གྲངས་214་བྱས། ཤོ་ལོ་ཀ་བྱས་པ་ཡིན་པ་ཡིན་ན་ཤོ་ལོ་ཀ་18་འདི་ང་ཚོ་རོབ་ཞུ་ཚར་བ་རེད། ད་འདི་ཉིད་ལ་ང་རང་ཚོ་གོམས་ན་སླ་བར་མི་འགྱུར་བའི། དངོས་དེ་གང་ཡང་ཡོད་མ་ཡིན། གཞུང་འདི་ནས་མར་འཕྲོས་ཡོང་གི་རེད། གོམས་ན་ལས་སླར་སླར་མ་འགྲོ་མཁན་ཆོས་གང་ཡང་མེད་གསུངས་རེད་བ། ད་འདི་ལ་དཔེ་མང་པོ་ཅིག་སྦྱར་བ་རེད། ད་དཔེ་སྡུག་ས་ནས་བསམ་བློ་བཏང་པ་ཡིན་པ་ཡིན་ན། ལ་ལ་བདག་གིས་ཁྲག་འཐུངས་ན། ཨ་ནི་དཔའ་བརྟན་ལྷག་པར་གྱུར་པ་ཡི། ལ་ལ་གཞན་གྱིས་ཁྲག་འཐུངས་ན། ཨ་ནི་ག་རེ་ཟ། འབོག་ཅིང་བརྒྱལ་བར་གྱུར་པ་དེ་གསུང་ཡས་ཀྱི། ད་འདི་ལ་དཔེ་སྦྱར་ཡོད་རེད། ད་འདི་བློ་ཁོག་ཆེ་ཆུང་གི་སྐད་ཆ་རེད་མ་གཏོགས། ཨ་ནི་གཞན་གྱི་སོ་སོ་གི་རང་གི་ཁྲག་དེ་མར་ཐོན་པ་ལ་བརྟེན་ནས་སོ་སོ་བློ་ཁོག་ཆེར་འགྲོ་བ་དང་། གཞན་གྱི་ཁྲག་དེ་ཨ་ནི་ཕར་ཁ་ལོ་བར་དུ་མར་འཐུངས་པ་ལ་བརྟེན་ནས་བློ་ཁོག་ཆུང་དུ་འགྲོ་བའི་སྐད་ཆ་མ་རེད་ད་གསུངས་རེད། མཁྱེན་སོང་། གང་ཡིན་ཟེར་ན་སོ་སོ་གི་ཁྲག་འཐུངས་ནས་ཡང་བློ་ཁོག་ཆེར་འགྲོ་ནས་ཕར་བསད་ག་འགྲོ་ཡ་དེ། ཨ་ནི་སོ་སོ་གི་འདི་ལ་གོམས་འདྲིས་ཤུགས་ཆེ་བ་ཡོད་པ་ཡིན་ཙང་འདི་འདྲས་ཅིག་ཆགས་པ་རེད་ད་ཟེར་ནས་རེད་བ། གཟུགས་པོ་ལ་འདི་འདྲས་ཅིག་གི་ད་མེ་མདའ་འཁྱེར་བ་ཡིན་ན་ཡང་རེད། གྲི་འཁྱེར་བ་ཡིན་པ་ཡིན་ན་ཡང་རེད། འདྲ་ག་རེ་འཁྱེར་བ་ཡིན་པ་ཡིན་ན་ཡང་ཨ་ནི་ད་དུང་ཕར་འཛིང་ག་འགྲོ་ཡ་དེ་ཁོ་སེམས་ཀྱི་ངང་བརྟན་ལབ་ཡ་དེ་སེམས་གོམས་འདྲིས་ཆེ་བའི་དབང་གིས་འདི་སླེབས་པ་རེད་གསུངས་རེད། ད་གོམས་འདྲིས་ཡག་ག་ཁྱད་མ་རེད་བ། ཨ་ནི་ཁ་ཤས་ཀྱིས་གཞན་གྱི་ཁྲག་ཐོབ་པ་ཡིན་ན་སོ་སོ་དྲན་པ་འཐོར་ནས་མར་རེད་དེ་ཁོ་བློ་ཁོག་ཆུང་དྲགས་པ་འདི་འདྲས་ཅིག་གི་གོམས་འདྲིས་མེད་པའི་དབང་གིས་འདི་སླེབས་པ་རེད་ཟེར་ནས་དེ་ཡོད་དེ་བློ་གོམས་ན་ག་རེ་ཡིན་ན་ཡོང་གི་ཡོད་རེད་ད་ཟེར་ནས། འོ་འདི་དཔེ་གི་དོན་དག་ལ་འདི་གསུངས་པ་རེད། མཁྱེན་སོང་ངས། ལ་ལ་བདག་གིས་ཁྲག་འཐུངས་ན། དཔའ་བརྟན་ལྷག་པར་གྱུར་པ་ཡི། ལ་ལ་གཞན་གྱིས་ཁྲག་འཐུངས་ན། འབོག་ཅིང་བརྒྱལ་བར་འགྱུར་བ་དེ་གསུང་ཡས་དེ་དྲན་པ་བརྒྱལ་ནས་ཨ་ནི་ཤི་འགྲོ་གི་རེད། ཁ་ལ་ད་དྲན་པ་འཐོར་འགྲོ་གི་རེད་གསུངས་པ་རེད། འོ་འདི་མཁྱེན་སོང་ང་། འོ་འདི་རེད། ད་འདི་ཁྱད་པར་འདི་ག་རེ་ཟེར་ན་བ་འདི་ལ་ཤོ་ལོ་ཀ་18་ནང་ལ་འདུག་ཨ། སེམས་ཀྱི་དེ་ནི་སེམས་ཀྱི་ངང་བརྟན་དང་གསུང་ཡས་དེ། དེ་ནི་སེམས་ཀྱི་ངང་བརྟན་དང་གསུང་ཡས་དེ་ཡི་གེ་ཤོ་ལོ་ཀ་17་གྱི་དང་པོ་དང་གཉིས་པ་གི་རྒྱུ་མཚན་རེད། རེད་བ། ལ་ལ་བདག་གིས་ཁྲག་ཤོ་ལོ་ཀ་17་ནང་ལོགས་ལ་ཚིག་གཉིས་འདུག་བ། ལ་ལ་བདག་གིས་ཁྲག་འཐུངས་ན། དཔའ་བརྟན་ལྷག་པར་གྱུར་པ་ཡོད། བློ་ཁོག་ཆེ་འདུག་པའི་རྒྱུ་མཚན་ག་རེ་ལབ་པ་ཡིན་པ་ཡིན་ན་རྒྱུ་མཚན་དེ་དེ་ནི་སེམས་ཀྱི་ངང་བརྟན་དང་ཟེར་ནས། རེད་བ། ཤོ་ལོ་ཀ་18་ཀྱི་ཚིག་དང་པོ་དེ་ཕར་རྒྱུ་མཚན་ལ་སྦྱར་ནས་གང་ཡིན་ཟེར་ན་གོམས་འདྲིས་ཨ་ནི་ཤུགས་ཆེན་པོ་ཡོད་པའི་དབང་གིས་ཨ་ནི་སོ་སོ་གི་གཟུགས་པོ་ལ་ཁྲག་འདི་འདྲས་ཅིག་ཐོན་བསྡད་ཡོད་དེ་ད་དུང་ཕར་འཛིང་ག་འགྲོ་ཡ་དེ་ཨ་ནི་དེ་ནི་སེམས་ཀྱི་ངང་བརྟན་དང་གོམས་འདྲིས་ཆེ་བའི་དབང་གིས་རེད་གསུངས་པ་རེད། ད་ཤོ་ལོ་ཀ་17་གྱི་གསུམ་པ་དང་བཞི་པ་གི་རྒྱུ་མཚན། ལ་ལ་གཞན་གྱིས་ཁྲག་འཐུངས་ན། འབོག་ཅིང་བརྒྱལ་བར་གྱུར་པ་ཡོད་གསུང་ཡས་དེ། མི་ཁ་ཤས་སོ་སོ་གི་གཟུགས་པོ་ལ་ཁྲག་འཐུངས་པ་ཡིན་དང་ཡིན། མི་གཞན་གྱི་གཟུགས་པོ་ལ་ཁྲག་འཐུངས་པ་ཡིན་པ་ཡིན་ན་ཡང་ད་དུང་དྲན་པ་བརྒྱལ་ནས་རིལ་འགྲོ་གི་འདུག་བ་གསུངས་རེད། རེད་བ། འདི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་སྡར་མའི་ཚུལ་ལས་གྱུར་པ་ཡིན་ཟེར་ནས་བློ་ཁོག་མེད་པའི་དབང་གིས་སྡར་མའི་ཚུལ་ལས་གྱུར་པ་ལ་སྡར་མ་ལ་ང་ཚོ་བློ་ཁོག་མེད་པའི་སྐད་ཆ་རེད་འདུག་བ། རེད་བ། སྡར་མའི་ཚུལ་ལས་གྱུར་པ། ཚུལ་ལ་ཡོད་དེ་རྒྱུ་མཚན་དེ་ཉིད་ལ་བརྟེན་ནས་རེད་བ། གཅིག་བློ་ཁོག་ཆེ་བའི་རྒྱུ་མཚན་ལ་བརྟེན་ནས་གཟུགས་པོ་ལ་ཁྲག་འཐུངས་པ་ཡིན་ན་ཕར་ད་དུང་འཛིང་ག་འགྲོ་ཐུབ་ཡས་དེ་བློ་ཁོག་ཆེ་བའི་དབང་གིས་རེད། གཅིག་མི་གཞན་གྱིས་ཁྲག་འཐུངས་པ་ཡིན་ན་ཡང་སོ་སོ་དྲན་པ་ཐོན་ནས་རིལ་འགྲོ་ཡས་དེ་ཨ་ནི་བློ་ཁོག་ཆེན་པོ་མེད་པའི་རྒྱུ་མཚན་གྱིས་རེད། ཚུལ་ལས་གྱུར་པ་ཡིན་ལ་ཡོད་དེ་རྒྱུ་མཚན་དེ་ལ་བརྟེན་ནས་འདི་འདྲའི་ཆགས་པ་རེད་ད་གསུངས་རེད། དེ་ཡོད་དེ་དེ་ལ་བརྟེན་ནས། བསམ་བློ་འདི་གོམས་ན་ཨ་ནི་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་པ། བཟོད་པ་བསྒོམས་ན་ཨ་ནི་བཟོད་པ་ལ་ད་བཟོད་པའི་ཕར་ཕྱིན་གྱི་ཉམས་ལེན་ཐོབ་ཀྱི་ཡོད་པ་འདི་ད་དཔེ་སྡུག་ས་ལ་བརྟེན་ནས་ཡག་ག་འདི་སྦྱར་བ་རེད་བ་ད། རེད་བ། ང་ཚོ་མི་གཞན་དག་གིས་ཅིག་སྡུག་ག་ཅིག་ལབ་ཡོང་དུས་ཚིག་ཅིག་ལབ་ཡོང་དུས་འདི་ལ་བཟོད་པ་ཅིག་སྒོམ། བཟོད་པ་སྒོམ་ཡས་དེ་རྒྱུ་མཚན་བསམ་བློ་བཏང་ནས་འདི་ངེད་ལ་ང་ཚོ་ཅིག་ཞུས་ཡིན་པ། ག་རེ་ཟ། རྐུ་མ་ལབ་པ་ཡིན་པ་ཡིན་ན་འདུག་བསམ་བློ་བཏང་ནས་ར་ག་ད་ག་ཀ་ཞབས་ཀྱུ་རྐུ་རྐུ་མ་རེད། ཚིག་གཉིས་མ་གཏོགས་ཡོད་མ་རེད། ད་ར་ཇག་པ། ངོ་ཚ་ཡ་མེད་རྒྱུ། སྤྲང་པོ་ལབ་ཡ་ཚིག་ཏུ་ཚང་མ་ཚིག་རང་བསམ་བློ་བཏང་བཞག་པ་ཡིན་པ་ཡིན་ན་རྗེས་མ་ག་ལེ་ག་ལེ་ག་ལེ་ཚིག་སྡུག་ཅག་ག་ཚོད་ལབ་པ་ཡིན་པ་ཡིན་ན་ཡང་ཨ་ནི་དེ་ལ་རླུང་མ་ལངས་པ་བྱས་ད་དུང་དེ་ལ་བཟོད་པ་སྒོམ་ཡས་ལ་ཨ་ནི་ཁྱད་པར་འགྲོ་གི་རེད་གསུངས་ནས་མ་གི་ལག་ལེན་37་མ་ནང་ལ་ཡོད་པ། རེད་བ། བདག་གི་མགོ་བོ་གཅོད་བྱེད་ན་ཨ་ནི་ག་རེ་ཟ། མི་གཞན་གྱིས་སོ་སོའི་གི་སྐྱོན་འཛུགས་བྱེད། སོ་སོ་ལ་ཚིག་སྡུག་ཅག་བཤད་པ་ཡིན་པ་ཡིན་ན་ཡང་ད་དུང་འདི་ལ་མ་བཟོད་པའི་ཉམས་ལེན་བྱས་ནས་ཕ་རོལ་པོ་འདི་ལ་ད་དུང་བརྩི་བཀུར་བྱེད་ཀྱི་རེད་གསུངས་རེད་བ། འོ་འདི་རེད། འོ་འདི་དཔེ་འདི་ལ་སྦྱར་ཡོད་རེད། མཁྱེན་སོང་ངས། སྡར་མའི་ཚུལ་ལས་གྱུར་པ་ཡི། དེ་འདྲ་སོང་ཙང་དེ་བས་གནོད་པ་ཁྱད་བསད་ཅིང་གསུངས་རེད་བ། དེ་འདྲ་སོང་ཙང་ཨ་ནི་ཕ་རོལ་པོ་གི་གནོད་པ་ཆུང་ཆུང་ཟ་ཡ་ག་རེ་ཟ་གྲོད་ཁོག་ལྟོགས་པ་དང་། ཚ་བ་ཚིག་པ་དང་ཁ་སྐོམ་པ་དང་འཁྱག་པ་དང་ཨ་ནི་ནད་ན་ཚ་ཕྲན་བུ་ཕྲན་བུ་སླེབས་པ་དེ་ལ་ང་ཚོ་ད་ཁྱད་དུ་བསད་ནས་ལ་སྡུག་བསྔལ་དང་དུ་ལེན་དགོས་རེད་གསུངས་རེད། སྡུག་བསྔལ་དང་དུ་ལེན་དགོས་རེད་ཟེར། དཀའ་ཉེན་འདི་དཀའ་ཉེན་ཡིན་པ་ངོ་སྤྲོད་བྱེད། དཀའ་ཉེན་འདི་སེལ་གྱི་ཐབས་ཤེས་འདུག་དང་མི་འདུག་ཐབས་ཤེས་ཡོད་པ་ཡིན་པ་ཡིན་ན་ཁྱད་དུ་བསད་ལབ་ཡས་དེ་དང་དུ་ལེན་ཤོག་གསུངས་རེད། དཔེར་ན་ད་གིན་གང་འདི་ལ་ཞུས་སོང་ང་། འདི་ག་རེ་ཟ་སོ་སོ་གི་གཟུགས་པོ་ལ་འདི་འདྲས་ཀྱི་ཁྲག་མར་འཛག་རེད་བ། ཨ་ནི་རྒྱུ་མ་དེ་ཚོ་ཡིན་ནའི་མར་ཟག་བསྡད་ཡོད་རེད། ད་དུང་དེ་ནས་ཕར་དེ་དཀའ་ཉེན་འདི་དང་དུ་བླངས་ནས་འདི་ནང་ལ་བཅུག་ད་དུང་ལག་པ་ལ་གྲི་འཁྱེར་ནས་མི་ཕར་ཕྱོགས་དེ་བསད་ག་འགྲོ་གི་ཡོད་རེད་བ། འོ་དེ་འདྲས་ཞིག་གིས་ཨ་ནི་ཁྱད་དུ་བསད་ཀྱི་འདུག་བ་གསུངས་རེད། ཁྱད་སྡུག་བསྔལ་དང་དུ་ལེན་གྱི་ཡོད་པ་ཡིན་ན། ཨ་ནི་ང་རང་ཚོ་ཡི་སྐྱེ་བ་ཕྱི་མ་དང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལ་ད་སྡུག་བསྔལ་དང་དུ་ལེན་དགོས་ད་ལོ་དགོས་གསུངས་རེད། དེ་ནས་དེ་བས་གནོད་པ་ཁྱད་བསད་ཅིང་རེད་བ། དཀའ་ཉེན་འདི་འདྲས་ལ་ཁྱད་དུ་བསད་ནས་སྡུག་བསྔལ་དང་དུ་ལེན་ནས་སྡུག་བསྔལ་རྣམས་ཀྱིས་མི་ཚུགས་ཆོས་ཟེར་ནས་རེད་བ། ཕྱི་གི་སྡུག་བསྔལ་ག་རེ་ཕྱི་གི་ཨ་ནི་རྐྱེན་ལ་བརྟེན་ནས་ཕྲན་བུ་ཕྲན་བུ་དཀའ་ཉེན་ཡོང་གི་ཡོད་རེད་དེ། འདི་དཀའ་ཉེན་དེ་ལ་བརྟེན་ནས་སོ་སོའི་གི་ཨ་ནི་སེམས་སྐྱིད་པ་དེ་ཉིད་ཨ་ནི་འཁྲུག་མ་ཆོག་པ་སོ་སོའི་སེམས་ཀྱི་ངང་ཚུལ་ལ་སེམས་རང་ཚུགས་བརྟན་པོ་བྱེད་ཤོག་ཨ་གསུངས་རེད། མཁྱེན་སོང་ཡ། སྡུག་བསྔལ་རྣམས་ཀྱིས་མི་ཚུགས་ཞེས་ཡོད་དེ་བ། དཀའ་ཉེན་དེ་གིས་ད་སོ་སོ་ལ། ཕྱི་གི་དཀའ་ཉེན་ལ་བརྟེན་ནས་སོ་སོ་གི་སེམས་འཁྲུག་མ་བཅུག་པ་དེ་རང་ཚུགས་བརྟན་པོ་ཟིན་མ་གསུངས་རེད། མཁྱེན་སོང་ཡ། མི་ཚུགས་ཆོས་ལབ་ཡས་དེ་དེ་འདྲ་ཞིག་བསམ་བློ་བཏང་གསུངས་རེད། འགྲིག་སོང་། འོ་འདི་ཁ་སང་འདི་རེད། རེད་བ། དེ་ཡོད་དེ་མ། ད་སྡོམ་འདི་རྒྱག་ཡོང་དུས། མཁས་པས་སྡུག་བསྔལ་བྱུང་ཡང་ནི། སེམས་ཀྱི་རབ་དང་རྙོག་མི་བྱ་གསུངས་ཡས་དེ་འོ་འདི་རེད་སྡོམ་འདི་ད། མཁས་པས་སྡུག་བསྔལ་བྱུང་ཡང་ནི་གསུངས་ཡས་དེ་མཁས་པ་གསུངས་ཡས་དེ་སྤྱིར་བཏང་ནི་ང་རང་ཚོ་ཉམས་ལེན་བྱེད་མཁན་དེ་ལ་སྦྱར་ན་ཡང་འགྲིག་གི་རེད། ཨ་ནི་བྱང་ཆུབ་སེམས་དཔའ་ལ་སྦྱར་ན་ཡང་འགྲིག་གི་རེད། མཁྱེན་སོང་ཡ། མཁས་པ་གསུངས་ཡས་དེ། ད་བྱང་ཆུབ་སེམས་དཔའ་མཁས་པ་ལབ་མཁན་དེ་ད་ག་མ་ག་མཁས་པ་མ་རེད། ང་ཚོ་ད་སྤྱི་ཚོགས་ནང་ལ་གཅིག་ཨིན་ཇི་ཡག་པོ་ཅིག་ཤེས་པ་ཡིན་ན་མཁས་དབང་རེད་ཟེར། བོད་ཡིག་ཡག་པོ་ཅིག་བྲིས་ཤེས་ན་ཡང་མཁས་དབང་རེད་ལ། རེད་བ། གཏམ་བཤད་ཡག་པོ་ཅིག་བྱས་ན་ཡང་མཁས་དབང་། འདི་འདྲའི་ཅིག་གི་མཁས་དབང་ལབ་དགོས་པ་མ་རེད། མཁས་པས་གསུང་ཡས་འདི། མཁས་པའི་མཁས་དབང་ལ་འདི་མཁས་པའི་དབང་པོ་ལབ་དགོས་རེད་བ། མཁས་པའི་དབང་པོ་ལབ་ན་འདི་སྒང་ལ་སུ་གཅིག་མེད་ལབ་དགོས་རེད་བ། རེད་བ། འོ་འདི་ང་ཚོ་སྐབས་རེ་ཡང་ཚིག་བེད་སྤྱོད་བཏང་སྟངས་འདི་ཚད་ལས་བརྒལ་དཀའ་ངལ་ཡོང་གི་འདུག་བ། ད་ལྟ་མཁས་པ་གསུང་ཡས་འདི་མཁས་པ་ལ་འདྲ་མིན་རིམ་པ་འདྲ་མིན་འདྲ་ཡོད་རེད། རེད་བ། ང་ཚོ་ད་ལྟ་ད་ང་རང་ཚོ་སོ་སོ་མཁས་པ་ད་མ་རེད་དེ། ད་ལྟ་ང་ཚོ་བཟོད་བསྲན་བྱེད་ཐུབ་པ་ཡིན་པ་ཡིན་ན། ག་རེ་ལ་མཁས་པ་རེད་ལབ་པ་ཡིན་པ་ཡིན་ན། ཨ་ནི་ཁོང་ཁྲོ་ལ་ཁ་གཏད་བཅག་ཡ་ལ་མཁས་པ་རེད་ད། མཁས་དབང་རེད་པས་ལབ་ན་མ་རེད་ཡང་། རེད་བ། མཁས་པ་རེད། གང་ཡིན་ཟེར་ན་ཁོང་ཁྲོ་ལ་ཁ་གཏད་ག་འདྲས་བཅག་དགོས་འདུག་ང་རང་ཚོ་ལ་ད་ག་ལབ་དགོས་རེད་ད། ཐབས་ཤེས་ཚང་མ་ཡོད་པ་ཡིན་ཙང་མཁས་པ་གསུངས་པ་རེད། ད་ལྟ་དཔེ་ཆ་རང་གིས་འགྲེལ་བཤད་བརྒྱབ་པ་ཡིན་ན། མཁས་པས་སྡུག་བསྔལ་བྱུང་ཡང་ནི་གསུང་ཡས་འདི་བྱང་ཆུབ་སེམས་དཔའ། སྙིང་སྟོབས་ཅན། རེད་བ། སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་སོ་སོའི་གི་ལུས་ངག་ཡིད་གསུམ་པོ་དེ་ལུས་ལོངས་སྤྱོད་ཚང་མ་ད་སྦྱིན་པ་བཏང་མཁན་ཡང་དེ་འདྲའི་ཅིག་སྙིང་སྟོབས་ཅན་ཡང་བྱང་ཆུབ་སེམས་དཔའ་ཏོག་ཙོ་གིས་གསུངས་རེད། དཀའ་ངལ་ག་ཚོད་བྱུང་པ་ཡིན་པ་ཡིན་ན་ཡང་དེ་དང་དུ་ལེན་ཐུབ་ཀྱི་རེད་གསུངས་རེད། སྡུག་བསྔལ་ལ་སྡུག་བསྔལ་ཡིན་པ་ངོ་སྤྲོད་བྱེད། སྡུག་བསྔལ་དེ་གང་ཡིན་ཟེར་ན་མེད་པ་བཟོ་ཡ་ཡོད་པ་དེ་ཨ་ནི་ཡིད་ཆེས་བརྟན་པོ་རྙེད་ཚར་བ་ཡིན་ཙང་ཨ་ནི་སྡུག་བསྔལ་དེ་སྡུག་བསྔལ་དང་དུ་ལེན་གྱི་རེད། ཚེ་འདི་གི་སྡུག་བསྔལ་ཟ་ཡ་འཐུང་ཡ་སྐོམ་ཡ་དང་ཨ་ནི་ཚ་གྲང་གི་སྡུག་བསྔལ་དེ་ཚོ་དེ་ཨ་ནི་སྡུག་བསྔལ་ཆུང་ཆུང་རེད་བསམ་ནས་ཨ་ནི་དེ་ལ་ག་རེ་ཟེར་བ་རེད། མཁས་པས་སྡུག་བསྔལ་བྱུང་ཡང་ནི། སེམས་ཀྱི་རབ་དང་རྙོག་མི་བྱ་གསུངས་ཏེ། སེམས་ཀྱི་རབ་དང་གསུང་ཡས་དེ་སོ་སོ་གི་སེམས་སྙིང་སྟོབས་ཅན། སེམས་དྭངས་མ། སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པར་བྱེད་ཀྱི་ཡིན། སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། དེ་འདྲ་ཅིག་སེམས་དྭངས་མ་དེ་ཉིད་རྙོག་མི་བྱ་གསུང་ཡས་དེ་ངས་ཨ་ནི་རྙོག་ག་རེ་ཟེར་རྙོག་པོ་བྱེད་ཀྱི་མེད་ཟེར་རེད། འཕྲོ་བརླག་བཏང་གི་མེད་གསུངས་རེད། ཆུ་གཙང་མ་གཙང་རྐྱང་དེ་དེ་ནང་ལ་གད་སྙིགས་བླུགས་བཞག་པ་ཡིན་ན་ཨ་ནི་ཆུ་རྙོག་མ་བཟོས་པ་རེད་བ། དེ་ནང་བཞིན་ང་རང་ཚོ་གི་སེམས་དེ་ཉིད་ཨ་ནི་སེམས་ཀྱི་རང་བཞིན་འོད་གསལ་བ་གསུངས་པ་རེད་བ། སེམས་ཀྱི་རང་བཞིན་འོད་གསལ་བ་ཡིན་ཙང་ཨ་ནི་སེམས་ཀྱི་སྟེང་སེམས་ཀྱི་རང་བཞིན་འོད་གསལ་བའི་སྟེང་དུ་ད་དུང་འདི་སྒང་ལ་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་བྱང་ཆུབ་ཀྱི་སེམས་སྐྱེད་པར་བྱེད་ཀྱི་ཡིན། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་གསུང་ཡ་འདི། ཡི་གེ་སེམས་རང་བཞིན་གྱིས་འོད་གསལ་བའི་སྟེང་དུ་བཞག་རྒྱུ་རེད་མ་གཏོགས་ཕྱིའི་གཞན་དང་ལུས་པོ་གི་སྟེང་དུ་བཞག་ས་ཁྱོན་ནས་ཡོད་མ་རེད། རྣམ་པ་ཚོ་མཁྱེན་སོང་ངས། སེམས་ཀྱི་ སྟེང་གི་ཆོས་ཉིད་ལབ་མཁན་ཅིག་ཡོད་རེད། སེམས་ཀྱི་རང་བཞིན་འོད་གསལ་བའི་དོན། སེམས་དང་སེམས་ཀྱི་རང་བཞིན་གཉིས་པོ་དེ་རྟེན་བརྟེན་པ་རེད། གཅིག་བརྟེན་པ་རེད། གཅིག་རྟེན་རེད། མཁྱེན་སོང་ངས། སེམས་འདི་ང་ཚོ་ཅོག་ཙེ་འདྲ་བོ་ཆགས་བསྡད་རེད། སེམས་ཀྱི་སྟེང་དུ་བཞག་ཡས་ཀྱི་ཅ་ལག་ག་རེ་ཟེར། ཅོག་ཙེའི་སྟེང་དུ་བཞག་ཡས་ཀྱི་ཅ་ལག་འདི་བརྟེན་པ་རེད། རེད་བ། རྟེན་བརྟེན་པ། ད་འདི་ག་འདྲས་སེ་སངས་རྒྱས་ཀྱི་རེད་ལབ་པ་ཡིན་པ་ཡིན་ན། སེམས་འདི་ག་ཚོད་ཚོད་ཀྱིས་གོམས་འདྲིས་ཡག་ག་ལ་གོམས་འདྲིས་ཤུགས་ཆེར་ཆེར་ཆེར་འགྲོ་སོང་རེད་བ། སེམས་ཀྱི་ཡོན་ཏན་འདི་ཡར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 ་གོང་འཕེལ་དུ་འགྲོ་གི་ཡོད་རེད། ཨ་ནི་སེམས་དེ་ཉིད་འདི་གི་རྟེན་འབྲེལ་ག་ཚོད་ཀྱི་བསམ་བློ་ཤུགས་ཆེན་པོ་བཏང་སོང་། སེམས་ཀྱི་སྟེང་གི་ཆོས་ཉིད་འདི་ཨ་ནི་གོང་འཕེལ་དུ་འགྲོ་གི་ཡོད་རེད། ད་སེམས་དང་སེམས་ཀྱི་སྟེང་གི་སྟོང་པ་གཉིས་པོ་འདི་སངས་རྒྱས་ཡོང་དུས་སེམས་འདི་ཨ་ནི་ནམ་མཁའ་ལ་ངའི་བྱང་ཆུབ་ཀྱི་སེམས་ཀྱི་ངོ་བོར་སངས་རྒྱས། ཨ་ནི་སེམས་ཀྱི་སྟེང་གི་སྟོང་པ་ཉིད་འདི་ང་ཚོ་ཡེ་ཤེས་ཆོས་སྐུ་ལབ་ཡས་ཅིག་འདུག་བ། ཡེ་ཤེས་ཆོས་སྐུ་འགོག་བདེན། འགོག་བདེན་མཐར་ཐུག་པའི་ངོར་སངས་རྒྱས་དགོས་པ་རེད། མཁྱེན་སོང་ངས། གང་ཡིན་ཟེར་ན་སེམས་འདི་གིས་ཨ་ནི་ཁོང་ཁྲོ་དང་ང་རྒྱལ་དང་ཕྲག་དོག་དང་འགྲན་སེམས་ཀྱི་འགྲན་སེམས་དེ་ལ་ཁ་གཏད་བཅག་པའི་གི་འབྲས་བུ་དེ་ག་རེ་ཟེར་ན། སེམས་ཀྱི་སྟེང་གི་ཆོས་ཉིད་འདི་བརྟན་པོ་ཞེ་པོ་ཆགས་དགོས་རེད། ང་ཚོ་ག་རེ་ཟ། འགོག་བདེན་འགོག་བདེན་ཐོབ་ལབ་ཡས་དེ་འགོག་བདེན་མང་པོ་ཞེ་པོ་ཡོད་རེད་དེ། སེམས་དེ་གིས་ཨ་ནི་ཁོང་ཁྲོ་དང་དེ་ཚོ་ལ་ཁ་གཏད་བཅག་པ་དེ་ཙམ་གྱིས་སེམས་ཀྱི་སྟེང་གི་ཆོས་ཉིད་འདི་ཨ་ནི་བརྟན་དུ་བརྟན་དུ་ཕྱིན། འདི་སེམས་ཀྱི་སྟེང་གི་ཆོས་ཉིད་འདི་འགོག་བདེན་ཆགས་ཡས། འོ་དེ་འདྲས་བྱས་ནས་གསུང་གི་ཡོད་རེད། དེ་ཡོད་དེ་ང་རང་ཚོ་གོམས་འདྲིས་ག་ཚོད་སྤྲད་པ་དེ་ཙམ་གྱིས་སེམས་ཀྱི་སྟེང་གི་སྟོང་པ་ཉིད་དེ་ཡང་ཨ་ནི་གོང་འཕེལ་དུ་འགྲོ་གི་ཡོད་རེད། སངས་རྒྱས་དེ་སེམས་དེ་རྣམ་མཁྱེན་གྱི་ངོ་བོར་སངས་རྒྱས། སེམས་ཀྱི་སྟེང་གི་ཆོས་ཉིད་དེ་ཨ་ནི་ཡེ་ཤེས་ཆོས་སྐུ་གི་ངོ་བོར་སངས་རྒྱས་གསུང་ཡས་དེ་འོ་འདི་ལ་གསུང་གི་ཡོད་རེད། མཁྱེན་སོང་ངས། འདི་ཅི་སེམས་ཀྱི་རང་བཞིན་འོད་གསལ་བ་གསུང་ཡས་དེ། ད་ཤེས་རབ་སྙིང་པོ་གི་ཚིག་འདི་ཚོ་བསྒྱུར་ན་ཡང་འགྲིག་གི་རེད་བ། ང་ཚོ་གཟུགས་སྟོང་པའོ་སྟོང་པ་ཉིད་གཟུགས་སོ་གསུང་ཡས་ཚབ་དེ་ལ་སེམས་སྟོང་པའོ་སྟོང་པ་ཉིད་སེམས་སོ་གསུང་ཡས་དེ། སེམས་དང་སེམས་ཀྱི་སྟོང་པ་གཉིས་པོ་དེ། ཨ་ནི་སེམས་ཀྱི་རང་བཞིན་འོད་གསལ་བ་དེ་རེད། སེམས་ཀྱི་སྟེང་གི་སྟོང་པ་ཉིད་དེ་སེམས་ཀྱི་རང་བཞིན་འོད་གསལ་བ་རེད་བ། སེམས་ཀྱི་རང་བཞིན་འོད་དེ་གསལ་བ་འགྲོ་ཡས་དེ་གཙོ་བོ་དེ་སུས་ཤུགས་རྒྱག་དགོས་རེད་ཟེར་ན་སེམས་དེ་གིས་ཤུགས་རྒྱག་དགོས་རེད་མ་གཏོགས་སེམས་དེ་གིས་ཉམས་ལེན་མ་བྱས་པ་ཡིན་ན་སེམས་ཀྱི་སྟེང་གི་ཆོས་ཉིད་ཨ་ནི་གོང་འཕེལ་དུ་འགྲོ་ཡ་ཡོད་མ་རེད། མཁྱེན་སོང་ངས། དེ་ཡོད་དེ་སྟོང་པ་ཉིད་རྟོགས་ཡ་ལ་ཀུན་རྫོབ་བདེན་པ་དེ་ལ་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་ཡ་གསུང་ཡས་དེ་ཡང་དག་ཀུན་རྫོབ་རྣམས་ཀྱིས་བསྐྱེད། ཨ་ནི་འདི་གསུངས་རེད་བ། ཡང་དག་ཀུན་རྫོབ་རྣམས་ཀྱིས་བསྐྱེད། ང་ཚོ་ག་རེ་ཟ། Conventional Truth དང་Ultimate Truth དེ་གཅིག་གསུང་གི་འདུག་བ། Ultimate Truth སྟོང་པ་ཉིད་རྟོགས་ཡ་ལ་ཨ་ནི་Conventional Truth ད་ལྟ་ག་རེ་ཞུ་དགོས་རེད། ད་ཀུན་རྫོབ་བདེན་པ་གི་འགྲོ་སྟངས་མ་ཤེས་པ་ཡིན་པ་ཡིན་ན་ཨ་ནི་སྟོང་པ་ཉིད་རྟོགས་ཐུབ་ཡ་ཁོ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ན་སེམས་ཀྱི་སྟེང་གི་སྟོང་པ་ཉིད་ཧ་གོ་ཡ་ལ་སེམས་ཀྱི་རྣམ་གཞག་དེ་སྔོན་ལ་ཤེས་དགོས་ཀྱི་རེད། སེམས་ཀྱི་རྣམ་གཞག་དེ་སྔོན་ལ་ཤེས་ལ་སེམས་ཀྱི་འགྲོ་ལུགས་འགྲོ་སྟངས་དེ་ཤེས་དགོས་ཀྱི་རེད། སེམས་ཀྱི་འགྲོ་ལུགས་འགྲོ་སྟངས་ཤེས་ལ་སེམས་དེ་ཞི་བདེ་ག་འདྲས་བཞག་དགོས་དེ་ཤེས་དགོས་ཀྱི་རེད། སེམས་ཞི་བདེ་ག་འདྲས་བཞག་ཧ་གོ་ཡ་ལ་སེམས་ལ་གནོད་པ་སྐྱེལ་མཁན་དེ་སུ་རེད་དོ། གཙོ་བོ་གནོད་པ་སྐྱེལ་མཁན་རྒྱུ་དེ་སུ་རེད་དོ། རེད་བ། འཕྲལ་སེལ་འཕྲལ་སེལ་གྱི་རྐྱེན་སུས་སྤྲད་ཀྱི་འདུག་འདི་ལྟ་ཡོང་དུས་ཨ་ནི་ཕྱི་གི་རྐྱེན་འདི་ཨ་ནི་ང་རང་ཚོ་ལ་རྐྱེན་ངོ་མ་ངོས་འཛིན་བྱས་ཡོད་མ་རེད། ད་ཕྱི་གི་རྐྱེན་འདི་ཕྱི་རང་ལ་བཞག་གཙོ་བོ་འདི་ནང་གི་རྒྱུ་གཙོ་བོ་འདི་གི་སེམས་འཁྲུག་བཅུག་དགོས་པ་ཡིན་ཙང་གཙོ་བོ་རང་སེམས་འདུལ་ན་ཨ་ནི་སེམས་ཞི་བདེ་ཡོང་གི་རེད་གསུང་ཡས་དེ་འོ་འདི་ལ་བརྟེན་ནས་གསུང་གི་ཡོད་ས་རེད། མཁྱེན་སོང་ངས། ད་ངས་མང་པོ་ཞེ་པོ་ཞུས་སོང་དགོངས་དག་འདི་སེམས་ཀྱི་རབ་དྭངས་རྙོག་མི་བྱ་གསུངས་རེད། སེམས་ཀྱི་རབ་དྭངས་གསུང་ཡས་འདི། སེམས་མཆོག་ཏུ་གྱུར་པ་གསུངས་རེད། རབ་གསུང་ཡས་ཅིག་འདུག་བ། སེམས་མཆོག་ཏུ་གྱུར་པ། སེམས་མཆོག་ཏུ་གྱུར་པ་ཡིན་པའི་རྒྱུ་མཚན། སེམས་མཆོག་ཏུ་སེམས་དེ་ལ་བརྟེན་ནས་ང་ཚོ་བྱང་ཆུབ་ཀྱི་སེམས་སྐྱེ། སེམས་དེ་ཁོ་རང་འདི་གིས་རྣམ་མཁྱེན་གྱི་གོ་འཕང་ཐོབ་པས། སེམས་དེ་ཁོ་རང་གིས་ཞི་བདེ་སྒྲུབ་ཐུབ་ཀྱི་ཡོད་པ་ཡིན་ཙང་སེམས་ཀྱི་རབ་དྭངས་གསུང་ཡས་དེ། རབ་ཏུ་དྭངས་པ། རྙོག་མི་བྱ་ལབ་ཡས་དེ་ཨ་ནི་སེམས་སྐྱིད་པ་དང་སེམས་འོད་གསལ་བ་སེམས་གཙང་མ་དེ་ཉིད་ཨ་ནི་རྙོག་པོ་མ་བཟོ་ཡ་གསུངས་པ་རེད། འགྲིག་སོང་ཡ་རྣམ་པ་ཚོ། སེམས་ཀྱི་རབ་དྭངས་རྙོག་མི་བྱ་གསུངས་པ་རེད། སྡུག་བསྔལ་དང་དུ་ལེན་སྟངས་དེ་མཁས་པས་སྡུག་བསྔལ་བྱུང་ཡང་ནི། དཔེར་ན་ང་རང་ཚོ་འདི་སྐུ་མདུན་ཡོད་གསུངས་གནང་ཤག་འདི་ང་རང་ཚོ་བསམ་བློ་བཏང་ན་ཡང་འགྲིག་གི་འདུག་དཔེར་ན་འདི་འདྲའི་བྱུང་གི་རེད་བ། སོ་སོའི་གི་འདོད་པ་ཡོད་པའི་གི་ད་ག་རེ་ཡིན་པ་ཡིན་ན། འདོད་པ་ཡོད་རྒྱུ་ཅིག་ཡོད་པ་ཡིན་པ་ཡིན་ན་འདི་སྒྲུབ་པའི་གི་དོན་དག་ལ་ང་རང་ཚོ་དཀའ་ངལ་ག་རེ་ཡིན་པ་ཡིན་ན་ཡང་དང་དུ་ལེན་ཐུབ་ཀྱི་འདུག་བ། རེད་བ། དཔེར་ན་ང་ཚོ་ཆུང་ཆུང་ལ་ད་འདི་འདྲས་ཅིག་རེད་བ། ད་ཁ་ཤས་ཀྱིས་སྣ་ཁུག་ཨི་ཁུང་ཕུད་ནས་དེ་ཨ་ལོང་རྒྱུག་གི་འདུག་བ། རེད་བ། ཡུ་ཊུབ་འདི་ནང་ལ་མཐོང་ཡ་འདུག་བ། སྣ་ཁུག་ཨི་ཁུང་ཕུད་པའི་སྐབས་ལ་མིག་ཆུ་ཞེ་པོ་ཐོན་གྱི་འདུག་བ། རེད་བ། འདི་དཀའ་ངལ་ཞེ་པོ་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་སྡུག་བསྔལ་དང་དུ་ལེན་དཀའ་ངལ་ཡོད་རེད་དེ། དཀའ་ངལ་འདི་དཀའ་ངལ་ལ་ངོས་འཛིན་མ་བྱས་པ་བྱས། ཨོ་ང་འདི་ཨ་ལོང་བརྒྱུད་དགོས་པ་ཡིན་ཙང་འདི་གལ་ཡོད་མ་རེད་ཟེར་ནས་དང་དུ་ལེན་ཐུབ་ཀྱི་འདུག་བ། རེད་བ། ཨ་ནི་ཁ་ཤས་ཀྱིས་ཨམ་ཅོག་ཨི་ཁུང་ཕིག་གི་རེད། ཁ་ཤས་ཀྱིས་སྣ་བུག་ཨི་ཁུང་། ཁ་ཤས་ཀྱིས་མཆུ་ཏོ་ཨི་ཁུང་ཕིག་ནས་ཡར་མར་ཅིག་ཨ་ལོང་སྒར་གྱི་འདུག་བ། རེད་བ། འདྲ་མི་འདྲ་བྱེད་ཀྱི་འདུག་བ། འོ་དེ་ཡིན་ཙང་ག་རེ་རེད་ཟེར་ན། འདི་སྡུག་བསྔལ་དང་དུ་ལེན་ཐུབ་ཡ་འདི། འདི་སྡུག་བསྔལ་འདི་ཨ་ནི་ཁོ་རང་གི་ངོར་སྡུག་བསྔལ་ཡིན་པ་བསམ་བློ་བཏང་གི་ཡོད་མ་རེད། འདི་ཁོ་རང་བདེ་བ་སྒྲུབ་པ་ཡིན་བསམ་བློ་བཏང་གི་འདུག་བ་གསུངས་རེད། དཔེ་དེ་ནང་བཞིན་བྱང་ཆུབ་སེམས་དཔའ་དང་ང་རང་ཚོ་གི་བཟོད་པ་ཉམས་ལེན་བྱེད་མཁན་མི་ཡིན་པ་ཡིན་ན། ཕྱི་གི་དཀའ་ངལ་ཅིག་སྤྲད་ཀྱི་འདུག་ན་འདི་ངའི་དཀའ་ངལ་མ་རེད་ད་ཟེར། འདི་ང་རང་བཟོད་པ་སྒོམ་ཡས་ཀྱི་རྐྱེན་ཡིན་སེམས་ནས་བསམ་བློ་བཏང་དགོས་རེད་གསུང་གི་འདུག་བ། དོན་དག་འགྲིག་སོང་ཡ་རྣམ་པ་ཚོ། རེད་བ། ང་རང་ཚོ་ག་རེ་ཟ། གང་ལ་བདག་གིས་ཕན་བཏགས་པའི། རེད་བ། བློ་སྦྱོང་ཚིག་གི་མ་ནང་ལོགས་ལ། གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆེ་བའི་འགའ་ཞིག་གིས། ཤིན་ཏུ་མི་རིགས་གནོད་བྱས་ནའང་། རྩ་བ་ཉིད་ནས་མི་འགྲིག་པའི་སོ་སོ་བཟོད་མ་ཐུབ་པའི་གི་གནོད་པ་སྐྱེལ་བ་ཡིན་པ་ཡིན་ན་ཡང་བཤེས་གཉེན་དམ་པ་ལྟ་བར་ཤོག་གསུང་ཡས་འདི་ད་དགེ་རྒན་ཡིན་པ་ད་ལས་སླ་པོ་ཡོད་མ་རེད་དེ། རེད་བ། ད་འདི་ཚོ་ཡང་སེམས་ཀྱི་ད་ཡོན་ཏན་རྟོགས་པ་མཐོ་པོ་ར་སླེབས་སོང་ཟེར་ན་བསམ་བློ་འཁོར་གྱི་ཡོད་ས་རེད་མ་གཏོགས་ད་ལྟ་ལམ་སང་ཡོང་གི་མ་རེད། ཡིན་ན་ཡང་སོ་སོ་ཡི་དགེ་རྒན་ཡིན་བསམ་བློ་བཏང་མ་ཐུབ་པ་ཡིན་ན་ཡང་། འདི་གིས་ང་ལ་ཁྲ་ལ་ཁྲུམ་པའི་ཕན་ཐོགས་སོང་ལབ་ཡས་ཁོ་ཕན་ཐོགས་མཁན་ཅིག་ཡིན་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ཡང་རྗེས་མ་ག་ལེ་ག་ལེ་ག་ལེ་ཨ་ནི་ཁོ་དགེ་རྒན་ཡིན་པ་ཨ་ནི་བསམ་བློ་བཏང་ཐུབ་ཀྱི་ཡོད་ས་རེད། བཟོད་པ་སྒོམ་ཡས་དགེ་རྒན་རེད་བ་ད། མཁྱེན་སོང་ངས། འོ་འདི་ཡོད་དེ་སེམས་ཀྱི་རབ་དྭངས་རྙོག་མི་བྱ་གསུངས་པ་རེད། སེམས་དྭངས་མ་དེ་རྙོག་མི་བྱ། འདི་གང་དེ་ལ་ཕྱིན་སོང་བ། ཅི་ལ་བབ་ཀྱང་བདག་གིས་ནི། དགའ་བའི་ཡིད་ནི་དཀྲུག་མི་བྱ། མི་དགའ་འདོད་ཀྱང་འདོད་མི་འགྲུབ། མི་དགའ་ཆགས་ཀྱང་འདོད་མི་འགྲུབ། གསུངས་རེད་བ། རེད་བ། སོ་སོ་བཟོད་པ་ད་ལྟ་བཟོད་པ་སྒོམ་ཡས་དེ་ཆོས་སྦྱང་ཡས་དེ་སེམས་པ་སྐྱིད་པོ་ཡོང་ཡས་དོན་དག་ལ་རེད། ཨ་ནི་ཕྱི་ཡི་རྐྱེན་ཆུང་ཆུང་ལ་བརྟེན་ནས་སོ་སོ་གི་སེམས་པ་སྐྱིད་པ་སྒྲུབ་པའི་གི་དོན་དག་འདི་ཨ་ནི་མེད་པ་བཟོས་པ་ཡིན་པ་ཡིན་ན་འདི་ཁྱེད་རང་ནོར་བ་རེད། ཕྱི་གི་གནས་སྟངས་ག་རེ་ལ་བབ་པ་ཡོད་པ་ཡིན་ན་ཡང་ཅི་ལ་བབ་ཀྱང་བདག་གིས་ནི། དགའ་བའི་ཡིད་ནི་དཀྲུག་མི་བྱ་གསུངས་རེད་བ། སེམས་དགའ་བོ་འདི་སོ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 ་དཀྲུག་མ་བཅུག་པ་གསུང་ཡས་དང་སེམས་ཀྱི་རབ་དྭངས་རྙོག་མི་བྱ་གསུང་ཡས་དོན་དག་གཅིག་པ་སོ་རུ་བབ་ཀྱི་ཡོད་ས་རེད། མཁྱེན་སོང་ངས། འོ་དེ་རེད་ཤག་མཁས་པའི་སྡུག་བསྔལ་བྱུང་ཡང་ནི། སེམས་ཀྱི་རབ་དྭངས་རྙོག་མི་བྱ་གསུང་ཡས་དེ། ད་བྱང་ཆུབ་སེམས་དཔའ་ལ་ངས་ད་ལྟ་བྱང་ཆུབ་སེམས་དཔའ་དང་ང་རང་ཚོ་ཚང་མ་ལ་སྦྱར་བ་རེད། ད་ང་རང་ཚོ་ཉིན་རེ་ཉིན་རེ་གི་ང་རང་ཚོ་ཉམས་ལེན་བྱེད་པའི་སྐབས་ལ་ད་འདི་སྡུག་བསྔལ་བྱུང་ན་ཕྱི་གི་རྐྱེན་ལ་བརྟེན་ནས་སེམས་མ་སྐྱིད་པ་དང་རེད་བ། སེམས་མ་སྐྱིད་པ་དང་ཨ་ནི་དེ་འདྲས་ཅིག་བྱུང་བ་ཡིན་པ་ཡིན་ན་འདི། ཕྱི་ཡི་རྐྱེན་ཙམ་རེད་མ་གཏོགས་གཙོ་བོ་རྒྱུ་གཙོ་བོ་དེ་ང་རང་གི་སེམས་ནང་ལ་བསྡད་ཡོད་རེད་ཟེར་ནས་བསམ་བློ་བཏང་དགོས་ཡོད་ས་རེད། རེད་བ། གང་འདི་ལ་ཕྱིན་སོང་བ་རེད་བ། བདག་གི་སེམས་ལ་གནས་བཞིན་དུ་རེད་བ། བདག་གི་སེམས་ལ་གནས་བཞིན་དུ། དགའ་མགུར་བདག་ལ་གནོད་བྱེད་པ། རེད་བ། དེ་ལ་མི་ཁྲོ་བཟོད་པ་ནི། ཨ་ནི་གནས་མི་བཟོད་པ་སྨད་པའི་གནས་གསུངས་ཡོད་རེད། བདག་གི་སེམས་ལ་གནས་བཞིན་དུ། དགའ་མགུར་བདག་ལ། བདག་གི་སེམས་ལ་གནས་བཞིན་དུ་གསུངས། ཁོང་ཁྲོ་གི་རྒྱུ་གཙོ་བོ་དེ་སོ་སོ་གི་སེམས་ལ་གནས་པ་ཧ་གོ་ཡོད་ཀྱི་ཡོད་ཀྱི། ཕྱི་གི་རྐྱེན་ལ་ག་རེ་བྱས་ནས་ཡར་ལ་དཀྲི་གི་ཡོད་གསུངས་པ་རེད་བ། བདག་གི་སེམས་ལ་གནས་བཞིན་དུ། དགའ་མགུར་བདག་ལ་གནོད་བྱེད་པ། དེ་ལ་མི་ཁྲོ་བ་ལབ་ཡས་དེ་ནང་སེམས་ཀྱི་ཁོང་ཁྲོ་ལ་ཁོང་ཁྲོ་ཁ་གཏད་མ་བཅག་པ་བྱས། ད་དུང་ཕྱི་ལ་ཁ་གཏད་བཅག་བསྡད་པ་ཡིན་ན་ཁྱེད་རང་དེ་ང་རང་ཚོ་ཉམས་ལེན་བྱེད་པ་གི་ད་འདི་ལ་སྨད་ར་བཏང་ས་ཅིག་རེད་མ་གཏོགས་འདི་ལ་མ་བསྟོད་ར་བཏང་ས་དེ་མ་རེད་ད་གསུང་གི་འདུག་བ། དེ་ཡོད་དུས་ང་རང་ཚོ་ཕྱི་གི་རྐྱེན་ཕྲན་བུ་ཕྲན་བུ་ཅིག་གིས་ལམ་སང་ང་རང་ཚོ་སེམས་སོ་སོ་གི་སེམས་དྭངས་མ་ཅིག་མ་དཀྲུགས་པ་བྱེད་ཤོག་ཨ་གསུང་གི་འདུག་བ། འོ་འདི་ང་རང་ཚོ་གནད་འགག་ཆེ་ཞིག་ཡིན་ས་རེད། རེད་བ། མཁས་པའི་སྡུག་བསྔལ་བྱུང་ཡང་ནི། སེམས་ཀྱི་རབ་དྭངས་རྙོག་མི་བྱ། ཉོན་མོངས་རྣམས་དང་གཡུལ་འགྱེད་ལ། གཡུལ་འགྱེད་ཚེ་ན་གནོད་པ་མང་། འོ་འདི་རེད་ད། ཉོན་མོངས་རྣམས་དང་གཡུལ་འགྱེད་ལ་གསུངས་རེད། ཉོན་མོངས་རྣམས་དང་གསུང་ཡས་ད་ཉོན་མོངས་གསུང་ཡས་འདི་དང་པོ་རྣམ་པ་ཚོ་ལ་རྣམ་པ་ཚོ་མཁྱེན་ཡས་འདི་མཁྱེན་གྱི་རེད། ཉོན་མོངས་གསུང་ཡས་འདི་སེམས་ཉོན་མོངས་པ་བྱས་པ། སེམས་ཉོན་མོངས་པ་བྱས་གསུང་ཡས་འདི་སེམས་མ་ཞི་བ་བྱས་པ། སེམས་མ་ཞི་བ་གསུང་ཡས་འདི་སེམས་མ་སྐྱིད་པ་དེ་ལ་ལབ་དགོས་རེད། མཁྱེན་སོང་ངས། སེམས་ཉོན་མོངས་གསུང་ཡས་འདི་ང་ཉོན་མོངས་མོངས་བྱེད་ཀྱི་འདུག་ལབ་ཡས་འདི་ང་མ་སྐྱིད་པ་ཡོང་གི་འདུག་གསུངས་རེད། མཁྱེན་སོང་ངས། སེམས་མ་ཞི་བ་བྱས་པ། སེམས་མ་སྐྱིད་པ་དེ་ལ་མ་སྐྱིད་པ་བཟོ་མཁན་དེ་ལ་ག་རེ་ལབ་རེད་ད། ཉོན་མོངས་གསུང་གི་རེད། སེམས་མ་སྐྱིད་པ་བཟོ་མཁན་དེ་ལ་ཨ་ནི་ཉོན་མོངས་གསུངས་པ་རེད། ཉོན་མོངས་རྣམས་དང་གཡུལ་འགྱེད་ལ་གསུང་ཡས་དེ་གཡུལ་ལབ་ཡས་དེ་ང་རང་ཚོ་ད་རྒྱག་རེས་རྒྱག་པའི་སྐབས་ལ་གསུངས་པ་རེད། གཡུལ་འགྱེད་ལབ་ཡས་ཅིག་འདུག་བ། ཕར་ཚུར་མི་གཉིས་འཛིང་བསྡད་པ་ཡིན་ན་མི་གཉིས་འཐབ་བསྡད་ཤག་ལབ་རེད། འཐབ་ལབ་ཡས་དེ་རྒྱག་རེས་རྒྱབ་བསྡད་ཤག་ལབ་པ་རེད། རེད་བ། ཉོན་མོངས་ང་ཚོ་ཉོན་མོངས་ལ་སེམས་མ་སྐྱིད་པ་བཟོ་མཁན་གྱི་སེམས་དེ་ལ་ཁ་གཏད་བཅག་པའི་སྐབས་ལ་གསུངས་པ་རེད། ད་འདི་སྤྱི་ཡོངས་ཀྱི་བྱས། ད་མ་གོ་བདེ་བོ་ཞུ་བ་ཡིན་ན་ང་ཚོ་སེམས་མ་སྐྱིད་པ་བཟོ་མཁན་ད་གཙོ་བོ་འདི་ད་ལྟ་ཁོང་ཁྲོ་ལ་སྦྱར་ཡོད་རེད་བ། ཁོང་ཁྲོ་དེ་ཁོང་ཁྲོ་ལ་ཁ་གཏད་བཅག་པའི་སྐབས་ལ་གསུངས་པ་རེད། འགྲིག་སོང་ངས། སྐབས་སུ་བབས་པའི། ཉོན་མོངས་རྣམས་དང་གཡུལ་འགྱེད་ལ་གསུང་ཡས་འདི་ཁོང་ཁྲོ་ལ་ཁ་གཏད་བཅག་པའི་སྐབས་ལ། རེད་བ། ད་ཁོང་ཁྲོ་ལ་ཁ་གཏད་བཅག་ཡས་དེ་སུས་བཅག་གི་རེད་ལབ་པ་ཡིན་པ་ཡིན་ན་བཟོད་པའི་སེམས་ཀྱིས་བཅག་གི་ཡོད་རེད་བ། རེད་མ་རེད། ཁོང་ཁྲོ་ལ་ཁ་གཏད་བཅག་མཁན་དེ་བཟོད་པའི་སེམས་རེད། ཞེ་སྡང་ལ་ཁ་གཏད་བཅག་མཁན་དེ་བྱམས་པའི་སེམས་རེད། རེད་བ། ཨ་ནི། ཕྲག་དོག་ལ་ཁ་གཏད་བཅག་མཁན་དེ་རྗེས་སུ་ཡི་རང་རེད་བ་ད། མ་རེད་པས། ཨ་ནི་མ་རིག་པ་ལ་ཁ་གཏད་བཅག་མཁན་དེ་ཨ་ནི་སྟོང་པ་ཉིད་ལབ་པ་ནང་བཞིན་ད་ལྟ་ཉོན་མོངས་རྣམས་དང་རྣམས་ལབ་མཁན་དེ་མང་པོ་ཞེ་པོ་ཡོད་ཙང་འདི་བྱས་ནས་ངས་འགྲེལ་བཤད་ཞུ་གི་ཡོད། ཉོན་མོངས་ལབ་མཁན་དེ་མང་པོ་ཞེ་པོ་ཡོད་ཙང་དེའི་ནང་ནས་གཅིག་བཏོན་ནས་སྐབས་སུ་བབས་པའི་བཟོད་པ་གསུང་གི་ཡོད་པ་ཡིན་ཙང་བཟོད་པ་ལ་ཁ་གཏད་བཅག་ས་དེ་སུ་རེད་ཟེར་ན། ག་རེ་ཟ། ཁ་གཏད་བཅག་ས་དེ་བཟོད་པའི་གི་ཁ་གཏད་བཅག་ས་དེ་ཁོང་ཁྲོ་རེད། ཁོང་ཁྲོ། ཨ་ནི་ཞེ་སྡང་། ཨ་ནི་འཁོན་འཛིན་རྣམས་དང་། ད་ཁ་གཏད་བཅག་པའི་སྐབས་ལ་གཡུལ་འགྱེད་ལ་སོགས་ཁ་གཏད་བཅག་པའི་སྐབས་ལ་རོ། གཡུལ་འགྱེད་ཚེ་ན་གནོད་པ་མང་གསུངས་རེད། རེད་བ། གཡུལ་འགྱེད་ཚེ་ན་གསུང་ཡས་འདི་ཨ་ནི་ཁོང་ཁྲོ་ལ་ཁ་གཏད་བཅག་པའི་སྐབས་ལ་རེད་བ། དཀའ་ངལ་མང་པོ་ཞེ་པོ་ཡོང་གི་རེད་གསུངས་རེད། གཡུལ་འགྱེད་ཚེ་ན་གནོད་པ་མང་གསུངས་རེད། གཡུལ་འགྱེད་ཚེ་ན་ཁ་གཏད་བཅག་པའི་སྐབས་ལ་གནོད་པ་མང་པོ་ཞེ་པོ་ཡོང་གི་རེད་གསུངས་རེད། ད་འདི་ད་དངོས་ཡོད་གནས་ཚུལ་རེད། རེད་བ། ང་རང་ཚོ་མི་གཅིག་མཉམ་དུ་རྒྱག་རེས་རེ་བརྒྱབ་བསྡད་པ་ཡིན་པ་ཡིན་ན། གདོང་ལེན་བྱེད་དགོས་རེད་མ་གཏོགས་ཕར་ཕྱོགས་སོ་སོ་གི་ལག་པ་ལ་ག་རེ་ལེ་ལེ་གཞུ་གི་ཡོད་པ་ཡིན་ཙང་ཕ་རོལ་པོ་ཡང་ག་རེ་ལེ་ལེ་གཞུ་གི་རེད་བ། ལག་པ་ལ་ག་རེ་ཐེབས་ཐེབས་གཞུ་གི་རེད་བ། ད་འདི་ང་རང་ཚོ་ད་གནོད་པ་མང་པོ་ཞེ་པོ་ཡོད་དགོས་རེད་དེ། ཡིན་ན་ཡང་སོ་སོ་གི་ལག་ཆ་འདི་ཡག་པོ་ཡོད་པ་ཡིན་ན་ཁོ་གིས་ག་རེ་གཞུས་པ་ཡིན་པ་ཡིན་ན་དེ་ལ་གདོང་ལེན་བྱས་ནས་ཕ་རོལ་པོ་འདི་ཤོར་བ་བྱེད་ཀྱི་འདུག་བ་གསུངས་རེད། རྣམ་པ་ཚོ་མཁྱེན་སོང་ཡ་དེ། དཔེ་དེ་ནང་བཞིན་རེད། དཔེ་དེ་ནང་བཞིན་ང་རང་ཚོ་ཁོང་ཁྲོ་ལ་ཁ་གཏད་བཅག་པའི་སྐབས་ལ་བཟོད་པའི་ཉམས་ལེན་བསམ་བློ་བཏང་དགོས་རེད། བཟོད་པ་སྒོམ་པའི་སྐབས་ལ་དཀའ་ངལ་ཞེ་པོ་ཡོད་རེད་གསུངས་རེད། ད་བཟོད་པ་སྐབས་སུ་བབས་པའི་ད་ལྟ་བཟོད་པ་དེ་ལ་གསུམ་ཡོད་པ། སྡུག་བསྔལ་དང་ལེན་གྱི་བཟོད་པ། ཨ་ནི་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ། ཆོས་ལ་ངེས་ཤེས་ཀྱི་བཟོད་པ་གསུམ་ཡོད་པའི་ནང་ནས་སྐབས་སུ་བབས་པ་དེ་སྡུག་བསྔལ་དང་ལེན་གྱི་བཟོད་པ་དེ་རེད། དེ་ཡོད་དུས་སྡུག་བསྔལ་མང་པོ་ཞེ་པོ་སླེབས་ཀྱི་རེད་དེ། འདི་ལ་ང་རང་ཚོ་ད་ག་རེ་ཞུ་དགོས་རེད་ད། སྡུག་བསྔལ་མང་པོ་སླེབས་ཡོང་དུས་གནོད་པ་མང་པོ་སླེབས་པ་རེད། གནོད་པ་དེ་མང་པོ་སླེབས་ཀྱི་ཡོད་པ་ཡིན་ན་ཡང་བཟོད་པའི་ཉམས་ལེན་དེ་སྙིང་སྟོབས་ཅན་བྱས་ནས་མྱང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཉི་མ་གཅིག་ཁོང་ཁྲོ་དེ་ཤོར་གྱི་རེད་གསུངས་པ་རེད་ད། འགྲིག་སོང་ངས། ཁོང་ཁྲོ་མེད་པ་བཟོ་སྟངས་ཅིག་ཡོད་རེད་བ། སྙིང་སྟོབས་ཅིག་སྐྱེ་དགོས་ཀྱི་འདུག་ཨ་ནི་ཕྱི་ཡི་རྐྱེན་འདི་རྐྱེན་ཙམ་ཡིན་པ་བསམ་བློ་བཏང་དགོས་ཀྱི་འདུག་གཙོ་བོ་འདི་ནང་གི་རྒྱུ་ལ་བརྟེན་ནས་སེམས་འཁྲུག་བཅུག་ཡས་དང་སེམས་མ་སྐྱིད་པ་ཡོང་ཡས་དང་སེམས་མ་ཞི་བ་བྱེད་ཡས་འདི་གཙོ་བོ་ནང་གི་ཉོན་མོངས་དུག་གསུམ་ལ་བརྟེན་ནས་ཡོང་གི་འདུག་ད་ངས་འདི་ལ་གདོང་ལེན་མ་བྱས་ན་ད་རྩ་བ་ཉིད་འགྲིག་གི་མ་རེད་ཟེར་ནས་ཕྱི་ཡི་རྐྱེན་དེ་ལ་ངས་ཁ་གཏད་བཅག་བསྡད་པ་ཡིན་ན་འགྲིག་གི་མ་རེད། གཙོ་བོ་ནང་གི་རྒྱུ་ལ་ངས་ཁ་གཏད་བཅག་དགོས་འདུག་ནང་གི་རྒྱུ་ལ་ཁ་གཏད་བཅག་པའི་སྐབས་ལ་དཀའ་ངལ་མང་པོ་ཡོང་གི་རེད་དེ། འདི་སྐབས་ལ་ཨ་ནི་སྡུག་བསྔལ་ཁྱད་དུ་བསད་གསུངས་པ་རེད། ད་འདི་ད་ང་རང་ཚོ་ད་གིན་ཞུས་པ་ནས་དཔེ་སྟབས་བདེ་པོ་རེད་བ། རེད་བ། ང་རང་ཚོ་ཅིག་མཁྲིས་པ་ནང་ལ་རྡོ་ཡོད་པ་ཡིན་ན་ཨ་ནི་གཤག་བཅོས་བཏང་ལབ་པ་ཡིན་ན་དེ་ནས་གཟུགས་པོ་ཚང་མ་ཕར་རེད་ཚུར་རེད་གཤག་བཅོས་བཏང་བཞག་གི་རེད་བ། རེད་བ། ཨ་ནི་ང་ཚོ་གྲོད་ཁོག་ནང་ནས་སྤུ་གུ་སྐྱེས་པའི་སྐབས་ལ་ཡིན་པ་ཡིན་ན་ཡང་རེད། ལས་སླ་པོ་མ་རེད་བ། ནམ་རྒྱུན་ནས་སྤྱི་ཡོངས་ཀྱི་སྐྱེ་མ་ཐུབ་པ་ཡིན་པ་ཡིན་ན་ཨ་ནི་གྲོད་ཁོག་རེད་ནི་ཨ་ནི་སྤུ་གུ་སྐྱེ་དགོས་རེད་བ་ད། གང་ཡིན་ཟེར་ན་སྤུ་གུ་ལ་འདི་འདྲས་ཅིག་བརྩེ་བ་གཞན་གྱི་དོན་དག་ལ་སོ་སོ་གི་གྲོད་ཁོག་རེད་ནི་འདི་འདྲས་ཅིག་བྱེད་ཀྱི་ཡོད་པ་ཡིན་ན་ད། རེད་བ། ཨ་ནི་ང་རང་ཚོ་ད་སྐྱེ་བ་ཕྱི་མ་དང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་དོན་དག་ལ་ད་ཡིན་དང་ཡིན་ཟེར་ནས་འོ་དེ་འདྲས་ཅིག་སྙིང་སྟོབས་སྐྱེ་དགོས་ཡོད་ས་རེད། རེད་བ། ཚེ་འདི་གི་ད་ནད་ན་ཚ་དྲག་ཡས་ཀྱི་དོན་དག་ལ་ང་རང་ཚོ་གཟུགས་པོ་རྩ་ཆེན་པོ་འདི་ཨ་ནི་ག་བ་གཏུབ་ལབ་ན་གཏུབ་བཅུག་གི་ཡོད་རེད་བ། སྨན་པ་ལ་རེད་བ། དཔེ་དེ་ནང་བཞིན་ང་རང་ཚོ་ནང་སེམས་ཀྱི་ཉོན་མོངས་དུག་གསུམ་དེ་མེད་པ་བཟོ་ཡའི་དོན་དག་ལ་ཨ་ནི་སེམས་འདི་ལ་ག་ཚོད་སྙིང་སྟོབས་སྐྱེ་བ་ཡིན་ན་ཡང་ང་སྐྱེ་ཐུབ་པ་བྱེད་ཀྱི་ཡིན་ད་བསམ་བློ་བཏང་དགོས་ཡོད་ས་རེད། ཉོན་མོངས་རྣམས་དང་གཡུལ་འགྱེད་ལ། གཡུལ་འགྱེད་ཚེ་ན་གནོད་པ་མང་གསུངས། འོ་འདི་རེད། ད་འདི་ད་མཁྱེན་ས་རེད་རེད་བ། ད་བཟོད་པ་སྒོམ་པའི་སྐབས་ལ་དཀའ་ངལ་འདྲ་མི་འདྲ་ཡོང་གི་རེད་གསུངས་རེད། རེད་བ། སྡུག་བསྔལ་དང་དུ་ལེན་དགོས་པའི་དཀའ་ངལ་རེད་བ། ཨ་ནི་ད་ཅིག་ག་རེ་ཞུ་དགོས་རེད་ད། སྐབས་རེ་བཟོད་མ་ཐུབ་པའི་དཀའ་ངལ་དེ་འདྲ་ཡོང་གི་རེད་བ་ད། རེད་བ། ཆོས་འཆད་པའི་སྐབས་ལ་གྲོད་ཁོག་ལྟོགས་པའི་དཀའ་ངལ། སྨྱུང་གནས་བསྡད་པའི་སྐབས་ལ་གྲོད་ཁོག་ལྟོགས་པའི་དཀའ་ངལ། ཁ་སྐོམ་པའི་དཀའ་ངལ་མང་པོ་ཞེ་པོ་ཡོང་གི་རེད། ང་རང་ཚོ་ད་ས་ག་ཟླ་བའི་སྐབས་ལ་སྨྱུང་གནས་བཞུགས་མཁན་མང་པོ་ཞེ་པོ་འདུག་ཨ། དཔེ་ཡག་པོ་རེད་བ། ཡིན་ན་ཡང་ང་རང་ཚོ་ངས་འདི་ངེད་ལ་ང་ཚོ་ཆོས་གྲོགས་ཁ་ཤས་ཤིག་མཉམ་དུ་བཞུགས་རྒྱུ་བྱུང་རེད་བ། མི་གཅིག་བསྡད་ཀྱི་རེད་ཟེར་ལམ་སང་འདི་རྐུབ་ལ་མ་འགྲོ་ཨ་ལབ་ཀྱི་ཡོད་པ། དང་པོ་སྨྱུང་གནས་ལབ་མཁན་འདི་ག་རེ་རེད། རེད་བ། བསམ་བློ་ག་རེ་བཏང་དགོས་ཀྱི་ཡོད་རེད། མི་གཅིག་ཁ་ལག་ཟ་གི་མི་འདུག་ལ་ཁོ་ཚོ་ཁ་ལག་མ་ཟ་འདི་ཚོ་ང་ཡི་བསྡད་པ་ཡག་པོ་ད་རེད་རེད་བ། ཨ་ནི་ཁོ་ཡང་ལེན་འདོད་བཟོ་འདྲ་ཆགས་པ་རེད་བ། ཨ་ནི་སེམས་ནང་ལ་ཡིད་ཚིམ་པ་འདི་ཡོང་ཡ་ཏོག་ཙམ་ཉུང་བ་རེད་བ་ད། ཚང་མ་དོན་དག་ཚང་མ་ཧ་གོ་རེད་བ། ཉི་མ་གཅིག་གཉིས་ཁ་ལག་མ་ཟ་བ་ལ་བརྟེན་ནས། སེམས་ཅན་ད་ང་ཚོ་དམྱལ་བའི་གི་སྡུག་བསྔལ་དཔག་ཏུ་མེད་པ་དེ་འདྲ་སེལ་གྱི་རེད་ད། གོ་ལ་བར་ད་སྡུག་བསྔལ་དང་ལེན་བྱས་པ་དང་གཅིག་པ་རེད་གསུང་གི་ཡོད་རེད། འདི་ད་ག་ས་མ་རེད། སེམས་ཀྱི་སྟེང་ནས་ཀུན་སློང་གི་ཐོག་ནས་འགྲོ་དགོས་རེད་མ་གཏོགས་ཀུན་སློང་ཁྱོན་ནས་མེད་པ་བྱས། ང་ཕྱག་འཚལ་བ་ཡིན། ང་ཁ་ལག་ཟ་མེད། སྐྱིད་པོ་བྱུང་སོང་། ད་གནས་སྐབས་ད་ཡིན་གྱི་རེད། ཡིན་ན་ཡང་འདི་འབྲས་བུ་འདི་ཉུང་ཉུང་ཞེ་པོ་རེད་ད། དེ་ཡིན་དུས་ང་རང་ཚོ་ཅིག་ང་ཁ་ལག་ཟ་མེད། ང་ཆུ་འཐུང་མེད། འདི་འདྲས་ཅིག་ལབ་དུས་ཆོས་ཉམས་ལེན་བྱེད་པའི་སྐབས་ལ་ཆོས་འདི་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་པའི་སྐབས་ལ་ཨ་ནི་སྡུག་བསྔལ་དང་དུ་ལེན་ཐུབ་པ་ཡིན་པ་ཡིན་ན་ད་བྱང་ཆུབ་སེམས་དཔའི་ཉམས་ལེན་གྱི་ཁོངས་ནང་ལ་འགྲོ་གི་ཡོད་རེད། མཁྱེན་སོང་། རྣམ་པ་ཚོ། ཆོས་བྱས་པ་ཙམ་གཅིག་པུ་ཡིན་མིན་པ། ཐེག་པ་ཆེན་པོའི་ཆོས་བྱས་པའི་སྐབས་བསམ་བློ་ཀུན་སློང་འདི་འཁྱེར་ནས་ཨ་ནི་ང་རང་ཚོ་ད། ཟས་བཅད་དང་ཆུ་བཅད་དང་དེ་འདྲས་ཅིག་གནང་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་ད་སྡུག་བསྔལ་དང་དུ་ལེན་པ་འདི་གོ་ཆོད་པ་རེད། ཨོ་འདི་རྣམ་པ་ཚོ་དགོངས་པ་བཞེས་ན་རེད་བ། ཉོན་མོངས་རྣམ་དག་གཡུལ་གྱིས་ཨ་ནི་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན་པའི་སྐབས་མང་པོ་ཅིག་ཡོད་རེད་བ། ཨོ་འདི་ཚོ་ཚང་མ་ཐེག་པ་ཆེན་པོའི་ཆོས་དང་ལ་བསམ་བློ་བཏང་དགོས་ཀྱི་རེད་བ། ཉོན་མོངས་རྣམ་དག་གཡུལ་གྱིས་གཡུལ་ཚེ་ན་གནོད་པ་མང་བྱས། ད་ཤོ་ལོ་ཀ་20་པ་འདི། ད་སྡུག་བསྔལ་ཐམས་ཅད་ཁྱད་བསད་ནས་འདི་རེད་འདུག་བ། ད་སྡུག་བསྔལ་ཐམས་ཅད་ཁྱད་དུ་བསད་ནས་གསུངས་པ་རེད། སྡུག་བསྔལ་འདི་དེ་སྒང་འདི་ལ་བཤད་རྒྱུ་སྡུག་བསྔལ་མང་པོ་ཞེ་པོ་ཡོད་རེད། རེད་བ། ད་གྲོད་ཁོག་ལྟོགས་པའི་སྡུག་བསྔལ། ཁ་སྐོམ་པའི་སྡུག་བསྔལ། ཚ་བའི་སྡུག་བསྔལ། གྲང་བའི་སྡུག་བསྔལ། ཨ་ནི་མཁྲིས་པ་གི་སྡུག་བསྔལ། ཨ་ནི་མཁལ་མ་ན་བའི་སྡུག་བསྔལ་རེད་བ། ཨ་ནི་མགོ་ན་བའི་སྡུག་བསྔལ། ལག་པ་ན་བའི་སྡུག་བསྔལ། རྐང་པ་ན་བའི་སྡུག་བསྔལ་མང་པོ་ཞེ་པོ་ཡོད་རེད་ད། རེད་བ། ཨ་ནི་མི་གིས་ཚུར་གནོད་པ་སྐྱེལ་བའི་སྡུག་བསྔལ། སྡུག་བསྔལ་མང་པོ་ཞེ་པོ་ཡོད་རེད་དེ། དེ་ཚོ་ཚང་མ་དང་དུ་ལེན་ནས་ཁྱད་བསད་ནས་གསུངས་ཡོད་རེད། དང་དུ་ལེན་ནས། རེད་བ། སྡུག་བསྔལ་ཐམས་ཅད་དང་དུ་ལེན་ནས། ཞེ་སྡང་འདི་ཚོ་ཕྱིའི་སྡུག་བསྔལ་དེ་དང་དུ་ལེན། ཞེ་སྡང་ནང་གི་ཨ་ནི་སྡུག་བསྔལ་བཟོ་མཁན་གཙོ་བོ་ཏིག་ཏིག་དེ་ཞེ་སྡང་ལགས་སོ་གསུངས་ཡོད་དེ། སྐབས་འདིར་ཞེ་སྡང་དེ་སྤྱིར་བཏང་ནས་ཁོང་ཁྲོ་དང་ཞེ་སྡང་གཉིས་ལ་ཁྱད་པར་ཡོད་རེད། མཁྱེན་སོང་ངས། ཁོང་ཁྲོ་དང་ཞེ་སྡང་གཉིས་ལ་ཁྱད་པར་རེད། དང་པོ་ཁོང་ཁྲོ་ལས་ཨ་ནི་གཉིས་པ་དེ་ལ་ཞེ་སྡང་། ཞེ་སྡང་གསུང་ཡས་དེ་ཁོང་ཁྲོ་གི་ད་ག་ལོར་ད་ན་ཚ་ན་མ་ཚོགས་མྱངས་བསྡད་ཀྱི་ཡོད་པ་ཡིན་ཙང་འདི་ལ་ཞེ་སྡང་གསུང་བ་རེད། ཞེ་ནས་སྡང་བ། ཞེ་ནས་སྡང་བ་གསུང་ཡས་དེ་དང་པོ་མེད་པ་དེ་ལ་ཞེ་ནས་སྡང་བ་ཞེན་ཆགས་སྐྱེ་ཡ་ཡོད་མ་རེད། དང་པོ་ཁོང་ཁྲོ་འདི་གི་རྒྱུ་བྱས་རེད་བ། དེ་ནས་མི་གཅིག་ལ་ཁ་ལོ་ད་ཁ་གཏད་ར་བཅག་ཨ་ནི་འདི་གི་འཁོན་འཛིན་འདི་མར་ཉར་བསྡད་ཀྱི་ཡོད་པ་ཡིན་ཙང་འདི་ལ་ཞེ་སྡང་གསུང་གི་ཡོད་རེད། སྤྱི་ཡོངས་ཀྱི། ད་ལྟ་སྐབས་སུ་བབས་པའི་སྤྱོད་འཇུག་ནང་ལ་གསུང་ཡོད་ཀྱི་ཞེ་སྡང་འདི་ཁོང་ཁྲོ་རང་ལ་གོ་དགོས་རེད་ཟེར་ནས་འདི་ནི་མ་ཅིག་ཁ་ལོ་འགྲེལ་བཤད་རྒྱག་མཁན་མཁས་པའི་དབང་པོ་ཚང་མ་གིས་ད་ག་རང་སྐྱོན་དགོས་འདུག་འདི་ཞེ་སྡང་གསུང་ཡོད། ད་ལགས་སོ་ནང་ལོགས་ལ་ད་ཚང་མ་མང་པོ་ཞེ་པོ་སྦྱར་ཡོད་རེད། གཙོ་བོ་འདི་ང་ཚོ་ད་འདོད་ཆགས་དང་ཨ་ནི་ཁོ་ད་ཉོན་མོངས་དུག་གསུམ་རེད་བ། འདོད་ཆགས་གཏི་མུག་ད་ཕྲག་དོག་ང་རྒྱལ་འགྲན་སེམས་ཚང་མ་སྦྱར་ཆོག་གི་རེད། དེ་ཡོད་དེ་ཕྱི་གི་སྡུག་བསྔལ་ཕྲན་བུ་ཕྲན་བུ་དེ་དང་དུ་ལེན་ནས། ཨ་ནི་གཙོ་བོ་དེ་ཨ་ནི་ནང་གི་ཨ་ནི་སྡུག་བསྔལ་བཟོ་མཁན་གྱི་རྒྱུ་གཙོ་བོ་ཞེ་སྡང་དང་ཕྲག་དོག་དང་འགྲན་སེམས་དང་ཁོང་ཁྲོ་དེ་དག་ཨ་ནི་དགྲ་ཡིན་པ་ངོས་འཛིན་བྱས་ནས་དེ་མེད་པ་བཟོས་ཤོག་གསུང་གི་འདུག་བ། དེ་སྡུག་བསྔལ་ཐམས་ཅད་ཁྱད་བསད་ནས་ཨ་ནི་ཞེ་སྡང་ལ་སོགས་དགྲ་འཇོམས་པ། རེད་བ། དགྲ་འཇོམས་གསུང་ཡས་དེ་ང་ཚོ་སྤྱིར་བཏང་ནས་འཇིག་རྟེན་པའི་དགྲ་དེ་དགྲ་ཡིན་པ་ངོས་འཛིན་མ་བྱས་པར་འཇིག་རྟེན་པའི་དགྲ་དེ་ཁོ་གནས་སྐབས་ཀྱི་དགྲ་རེད་ཟེར་ནས་རེད་བ། དགྲ་ཡང་ཆགས་ཀྱི་རེད། གཉེན་ཡང་ཆགས་ཀྱི་རེད། ངེས་པ་ཁྱོན་ནས་མེད་གསུངས་རེད། གང་ཡིན་ཟེར་ན་ཁོ་མི་རྟག་པ་རེད་བ། རེད་བ། སྐབས་རེ་འདི་འདྲའི་ཅིག་དྲན་གྱི་འདུག་རེད་བ། ང་ཚོ་ཡང་རྣམ་པ་ཚོ་ལ་ད་སླེབས་ཀྱི་མ་རེད། དབྱིན་ཇི་དེ་ཚོ་ལ་ངས་ཕྲན་བུ་ཕྲན་བུ་ད་ག་དབྱིན་ཇི་ཆ་རྒྱུས་འདི་འགྲེལ་བཤད་བརྒྱབ་ནས་ཞུ་གི་ཡོད་པ། ང་ཚོ་འཆི་བ་མི་རྟག་པ་བསམ་བློ་བཏང་གསུང་ཡས་དེ་རེད་བ། འཆི་བ་མི་རྟག་པ་གསུང་རེད་མ་གཏོགས་ཤི་བ་མི་རྟག་པ་ལབ་ཀྱི་ཡོད་མ་རེད་བ། རེད་བ། ང་ཚོ་ཉིན་རེ་ཉིན་རེ་ང་ཚོ་འགྱུར་བ་འགྲོ་ཡས་དེ་ཁོ་མི་རྟག་པ་རེད་གསུང་གི་ཡོད་རེད་མ་གཏོགས་རེད་བ། ང་ཚོ་ཉི་མ་གཅིག་ཤི་འགྲོ་བ་དེ་མི་རྟག་པ་ད་རེད། རེད་བ། འདི་ལྟ་འགྱུར་བ་འགྲོ་གི་མེད་ན། ནི་ང་རང་ཚོ་ཆོས་བསྒྲུབས་ནས་སེམས་པ་འགྱུར་བ་འགྲོ་ཡ་ཡོད་མ་རེད། ང་ཚོ་མི་རྟག་པ་བསམ་བློ་བཏང་སྟངས་འདི་ལ་ཡག་ཆོས་དང་སྡུག་ཆོས་གཉིས་ཀ་བསམ་བློ་བཏང་དགོས་འདུག་ད་ང་ཚོ་གཅིག་འཇིག་རྟེན་པ་ལ་བསམ་བློ་བཏང་པ་ཡིན་པ་ཡིན་ན། འོ་ཤེས་ཡི་སྐད་ཆ་བཤད་ན་སྡུག་ག་སྐད་ཆ་བཤད་དགོས་རེད་བ། རེད་བ། ཨ་ནི་ཚེ་རིང་པོ་དེའི་སྐད་ཆ་བཤད་པ་ཡིན་ན་ཡག་ག་བསམ་བློ་གསུང་གི་ཡོད་རེད་བ། ད་ཡིན་ན་ཡང་མི་རྟག་པ་ལབ་ཡོང་དུས་རེད་བ། ཨ་ནི་ཁོ་ཉིན་རེ་ཉིན་རེ་ཉིན་རེ་རྒས་འགྲོ་གི་ཡོད་པ་དེ་མི་རྟག་པ་བསམ་བློ་བཏང་གི་ཡོད་པ་ཡིན་ན། རེད་བ། མི་རྟག་པ་ཡིན་པའི་རྒྱུ་མཚན་གྱིས་འདི་ཆགས་པ་རེད་བ། རྒས་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ན་སེམས་དེ་ཡང་ཨ་ནི་ཡར་རྒྱས་འགྲོ་གི་ཡོད་རེད། གང་ཡིན་ཟེར་ན་ཁོ་མི་རྟག་པ་རེད་ཟེར་ནས། རེད་བ། འོ་དེ་འདྲ་ཞིག་རེད། འོ་དེ་ངས་ད་ལྟ་ཞུ་ཡས་དེ་འདི་རེད། ང་རང་ཚོ་འཆི་བ་མི་རྟག་པ་རེད་ཟེར་ནས་ང་རང་ཚོ་དངངས་སྐྲག་སྐྱེ་མ་བསྡད་པ་བྱས། རེད་བ། ད་འཆི་བ་མི་རྟག་པ་ནི་མི་རྟག་པ་རང་རེད། རེད་བ། ཉི་མ་ཤི་གི་ཡོད་པ་འདི་གཏན་འཁེལ་བ་རེད། ཡིན་ན་ག་དུས་ཤི་གི་ཡོད་པ་ནི་ཧ་གོ་གི་མ་རེད། ད་འདི་ལ་ཏིག་ཞེད་སྣང་རེ་སླེབས་ཀྱི་འདུག་ན། འདིའི་བསམ་བློ་མ་བཏང་པ་བྱས། ངའི་སེམས་འདི་ཡང་མི་རྟག་པ་རེད་བསམ་བློ་བཏང་། རེད་བ། སེམས་འདི་མི་རྟག་པ་ཡོད་བསམ་བློ་བཏང་ཐུབ་པ་ཡིན་ན། སེམས་འདི་ཡང་འགྱུར་བ་འགྲོ་ཡ་ཡོད་དོ་ཡོད་བསམ་བློ་བཏང་། སེམས་འགྱུར་བ་འགྲོ་ཡ་ཡོད་པ་ཡིན་ན། ཨ་ནི་ང་རང་ཚོ་སེམས་ཡག་ཕྱོགས་ལ་བཏང་ད། ད་འགྱུར་བ་འགྲོ་ཡ་ཡོད་དོ་མེད་དོ་བསམ་བློ་བཏང་ཡ་རེད་ད། ང་རང་ཚོ་གཉིས་ཀ་ལ་བསམ་བློ་བཏང་ཡ་འདུག་བ། འཆི་བ་མི་རྟག་པ་རེད་ལབ་དུས། ཨ་ནི་ཉི་མ་གཅིག་ང་ཚོ་ཤི་འགྲོ་གི་རེད་ལབ་ཡ་དེ། རྒྱུ་མཚན་ག་རེ་ཟེར་ན། འོ་མི་རྟག་པ་ཡིན་པའི་རྒྱུ་མཚན་གྱིས་ཤི་འགྲོ་གི་རེད་ལབ་ཀྱི་ཡོད་རེད་བ། འདི་འདྲ་ཡིན་པ་ཡིན་ན་སེམས་དེ་ཡང་མི་རྟག་པ་རེད། སེམས་དེ་ཡང་འགྱུར་བ་འགྲོ་གི་རེད། རེད་བ། སེམས་དེ་ལ་གོམས་འདྲིས་ཡག་ག་སྤྲད་ལབ་ཀྱི་ཡོད་རེད་ད། འདི་བྱས་པ་ཡིན་ན་ཏོག་ཙམ་བློ་ཁོག་སྐྱེ་གི་འདུག་བ། རེད་བ། འཆི་བ་མི་རྟག་པ་རེད། སང་ཉིན་གནངས་ཉིན་ཤི་འགྲོ་གི་རེད་ལབ་མར་སྤམ་ཤོད་དེ་ངེས་ཚོར། འོ་འཆི་བ་མི་རྟག་པ་རེད་ད། སེམས་དེ་མི་རྟག་པ་རེད་ད། ཡར་རྒྱས་བཏང་དགོས་ཀྱི་འདུག་ལབ་པ་ཡིན་ན་ཡང་ཏོག་ཙམ་མར་བློ་ཁོག་སླེབས་དེ་ངེས་ཡོང་གི་འདུག་བ། འདི་ང་རང་ཚོ་གཉིས་ཀ་ལ་བསམ་བློ་བཏང་ཡ་མེད་འགྲོ་བ་དྲན་དགོས་པ་རེད། རེད་བ། དེ་ཡོད་དུས་ང་ཚོ་ཡང་འདི་ཡས་བྱས་ད་ང་རང་ཚོ་མི་ལུས་ཁོ་རང་ལ་བསམ་བློ་བཏང་ད། ནམ་རྒྱུན་ངས་མི་ལུས་ལ་དཔེ་སྦྱར་གྱི་ཡོད། རེད་བ། ཨ་ནི་མི་ལུས་རྩ་ཆེན་པོ་རེད་ལབ་ཚར་བ་ད། རེད་བ། རྙེད་དཀའ་བ་རེད་ལབ་ཚར་རེད། ཨ་ནི་གསུམ་པ་འདི་ལ་འཇིག་སླ་བ་རེད་ལབ་རེད་ད། མེད་པ་ཆགས་ཡ་ལ་ལས་སླ་པོ་རེད་ལབ་ཡོང་དུས། ད་ཞེ་དྲག་ཞེ་དྲག་ཆོས་སུ་མི་འདུག་མི་ཚེ་ཐུང་ཐུང་རེད། གང་བྱེད་དགོས་ཡིན་ན་བསམ་བློ་འཁོར་གི་རེད། འདི་གི་བློ་ཁོག་སླེབས་ཡ་དོན་དག་ལ། དལ་འབྱོར་རྙེད་དཀའ་བ་དང་རྩ་ཆེན་པོ་ཡིན་པ་ཡིན་ན། དེ་འདྲ་བའི་དལ་འབྱོར་གྱི་རྟེན་དེ་ལ་ང་རང་ཚོ་ཆོས་སྒྲུབ་ད་ཟེར་ནས་ཁེ་བཟང་ལེན་འདུག་བ་ལབ་པ་རེད་ད། རེད་བ། ང་ཚོ་དཔའ་ཞུམ་བསྡད་པ་ལས་ད་འདིའི་སྟེང་དུ་ཆོས་ཅིག་སྒྲུབ་ད། རེད་བ། སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཞིག་ཐོབ་ཀྱི་རེད་བ་ཟེར་ནས་རེད་བ། འོ་དེ་ཚོ་གཉིས་ཀ་ལ་བསམ་བློ་བཏང་ཡ་འདུག་སྐབས་རེ་ཡང་སེམས་པ། མི་ཚང་མ་སོ་སོ་གི་ཕ་མ་དེ་ཚོ་གྲོངས་འགྲོ་བའི་སྐབས་ལ་སེམས་སྐྱོ་སྣང་མ་བྱེད་པ་བྱས། ཉི་མ་གཅིག་ང་ཡང་ཤི་གི་རེད་བསམ་བློ་ཅིག་བཏང་། སོ་སོ་གི་གྲོགས་པོ་གྲོགས་མོ་ཕུ་ནེ་རལ་འགྲོ་བའི་སྐབས་ལ་ཁོ་ཤི་ཤག་ཟེར་ནས་མ་ལབ་པ་བྱས། ང་ཡང་ཉི་མ་གཅིག་ཁོ་ནང་བཞིན་ཤི་གི་རེད་ད་ཟེར་ནས་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་སྨོན་ལམ་བརྒྱབ་པ་ཡིན་ན་སྨོན་ལམ་དཔེ་སྟོབས་ཆེན་པོ་བཞག་གི་ཡོད་ས་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་རང་གིས་གསུངས་པ་རེད་བ། ཨ་ནི་རྗེ་ཐམས་ཅད་ཀྱི་ནང་ནས་གླང་ཆེན་གྱི་རྗེ་དེ་གླང་པོ་ཆེ་གི་རྗེ་དེ་ཆེ་ཤོས་དེ་ཡིན་གསུངས་རེད་བ། ང་རང་ཚོ་ཞབས་བྲོ་ག་རེ་ཞབས་བྲོ་ལབ་པ་རེད། པར་ཆས་ལབ་དགོས་རེད་བ། རྐང་པ་གི་རྗེ། རྐང་པ་གི་རྗེ་དེ་ཨ་ནི་ད་རྗེ་གི་ནང་ནས་ཆེ་ཤོས་དེ་གླང་པོ་ཆེའི་རྗེ་རེད་གསུངས་རེད། འདི་འདྲས་གསུངས་ཡོད་རེད། ཨ་ནི་མི་རྟག་པ་ནང་ནས་ང་ཚོ་ག་རེ་ཟ། ད་དྲན་པ་ཡོད་ཅེས་སོ། འཆི་བ་མི་རྟག་པ་སྒོམ་པ། ཆོས་ཐམས་ཅད་ཀྱི་ནང་ནས་ཆོས་ཉམས་ལེན་ངོ་མ་དེ་ཨ་ནི་འཆི་བ་མི་རྟག་པ་བསམ་བློ་བཏང་ཡ་དེ་རེད་གསུངས་ཡོད་རེད་བ། འདི་ཡིན་པ་ཡིན་ན་ང་ཚོ་མི་གྲོངས་ས་ལ་འགྲོ་བའི་སྐབས་ལ། ཁོ་གྲོངས་ཤག་ཙི་སྙིང་རྗེ་ལོ་ཆུང་ཆུང་རེད། ཁོ་ན་ཚ་ཡོད་མ་རེད། འདི་བསམ་བློ་མ་བཏང་པ་གྲོངས་མཁན་གྲོངས་ཚར་རེད་ད། ད་ང་ཡང་འདི་འདྲས་ཞིག་གྲོངས་མ་ཡོང་ཡ་ཟེར་ནས་བསམ་བློ་ཞིག་བཏང་ཐུབ་པ་ཡིན་ན། ཨ་ནི་མ་ཎི་བགྲངས་པའི་སྐབས་ལ་ཨ་ནི་གྲོངས་མཁན་དེ་ལ་ནུས་པ་ཆེན་པོ། སོ་སོ་ལ་ཡིན་ན་ཡང་དགེ་བ་དཔག་ཏུ་མེད་པ་བསགས་ཀྱི་ཡོད་ས་རེད་བ། གང་ཡིན་ཟེར་ན་འཆི་བ་མི་རྟག་པ་ཅིག་དྲན་པ་རེད་བ་ད། ང་རང་ཚོ་འཆི་བ་མི་རྟག་པ་དྲན་མ་ཐུབ་པའི་རྒྱུ་མཚན་གྱིས་ཨ་ནི་ང་རང་ཚོ་རང་སྣང་ག་འདྲས་བྱེད་ཀྱི་ཡོད་རེད་བ་ད། ཚང་མ་དགོས་ཀྱི་འདུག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 ་ལབ་ཀྱི་ཡོད་རེད་བ་ད། འཆི་བ་མི་རྟག་པ་ཅིག་དྲན་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཡང་འདི་དགོས་ཀྱི་འདུག་ལབ་ཡ་དེ་ཉུང་དུ་འགྲོ་གི་ཡོད་ས་རེད། རྗེ་བཙུན་མི་ལ་རས་པས་གསུངས་པ་ནང་བཞིན། བློ་ཕུགས་ཆོས་ལ་གཏོད། ཆོས་ཕུགས་སྤྲང་ལ་གཏོད། སྤྲང་ཕུགས་གྲོག་སྐམ་པོ་ལ་གཏོད་གསུང་ཡ་དེ་དཔེ་ཡག་པོ་འདུག་བ་རེད་བ། བློ་ཕུགས་ཆོས་ལ་གཏོད་ཟེར་ནས། ཆོས་ཕུགས་སྤྲང་ལ་གཏོད། སྤྲང་ཕུགས་གྲོག་སྐམ་པོ་ལ་གཏོད་ཟེར་ནས་རེད་བ། གཡས་གཡོན་འདི་ངུ་ཉེན་མེད་པ་ཤོག་རེད་བ། སྤུན་སྤུན་ཀྱག་མང་པོ་གཡས་གཡོན་བསྡད་པ་ཡིན་ན་ཞེ་པོ་ངུ་གི་རེད་བ། མ་གྲོངས་གོང་ནས་ངུ་གི་རེད། འདི་ནས་གྲོངས་ཚར་བའི་རྗེས་ལ་ངུ་གི་རེད། ཨ་ནི་ཡང་ཆོས་ཁྲ་ལ་ཁྲུམ་པའི་ཉམས་ལེན་ཡོད་པའི་སྐབས་ལ་སྤུན་ཀྱག་སུ་ཞིག་མཉམ་དུ་བྲལ་འདོད་ཡོད་མ་རེད་དེ། སོ་ཚང་མ་ལ་ད་ཅིག་ཆགས་པ་དང་དེ་འདྲ་ཡོད་བསྡད་པ་རེད། ཨ་ནི་དེ་དགྲ་དེ་ཁོ་ཡོང་དེ་ནམ་རྒྱུན་ཁྲ་ལ་ཁྲུམ་པའི་ཉམས་ལེན་བྱེད་པ་དེ་ཡང་ཨ་ནི་འདི་དཀྲུག་གི་ཡོད་ས་རེད་བ། ད་དཀྲུག་གི་ཡོད་ས་ན་བར་ཆད་བྱེད་ཀྱི་ཡོད་ས་རེད་བ། དེ་དེ་བློ་ཕུགས་ཆོས་ལ་སྤྲང་པོ་ག་རེ་ཟ། བློ་ཕུགས་ཆོས་ལ་གཏོད། ཆོས་ཕུགས་ སྤྲང་ལ་བལྟས་སྤྲང་པོ་ལ་བལྟས་སྤྲང་པོ་ནང་བཞིན་ཡོང་བ་ཤོག་གསུངས་པ་རེད་བ་ད། རྗེ་བཙུན་མི་ལ་རས་པ་ཡི་ཚིག་འདི་འདུག་བསམ་བློ་བཏང་ན་འདི་ག་རེ་གསུངས་ཡིན་ན་ག་ལེ་བསམ་བློ་བཏང་པ་ཡིན་ན། ང་ཚོ་ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་གསུང་ཡས་འདི་གཅིག་པ་རེད་དོ། རེད་བ། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བླང་དོར་བརྗེད་པའི་གཏི་མུག་མུན་ནག་ཅིག་ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། རེད་བ། ཡུལ་ཉིད་སྤངས་པས་ཉོན་མོངས་རིམ་གྱིས་འབྲི། རྣམ་སྨིན་མེད་པའི་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པའི་ཆོས་ལ་ངེས་ཤེས་སྐྱེ། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན་གསུང་ཡས་འདི། མ་བསམ་བློ་བཏང་ཡོད་འདི་རེད་བ། ད་མ་འཆི་བ་མི་རྟག་པ་བསམ་བློ་བཏང་ཡོད་འདི་ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། རེད་བ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོ་བོར། ཚེ་འདི་བློས་གཏོང་རྒྱལ་སྲས་ལག་ལེན་ཡིན་གསུང་ཡས་འདི་རེད་བ། ཚེ་འདི་བློས་གཏོང་གསུང་འདི་ཨ་ནི་གང་ཡང་མ་བྱས་པ་ཅིག་གང་ཡང་མ་བསགས་གསུང་གི་ཡོད་མ་རེད་བ། ཚེ་འདི་བློས་གཏོང་གསུང་ཡས་འདི་ཚེ་འདི་ལ་ཞེན་ཆགས་མ་བྱེད། སྐྱེ་བ་ཕྱི་མ་བསམ་བློ་བཏང་གསུངས་པ་རེད་བ་ད། རེད་བ། ང་རང་ཚོ་ཚེ་འདི་རང་ལ་ཤུགས་ཆེན་པོ་བསམ་བློ་བཏང་ཡོད་འདི་སྐྱེ་བ་ཕྱི་མའི་བསམ་བློ་འཁོར་གི་ཡོད་མ་རེད་བ། རེད་བ། ཁེ་བཟང་སྒོར་མོ་10་མ་གཏོགས་ག་རེ་ཟེར་སྒོར་མོ་10་ལས་ལྷག་མེད་པ་ཡིན་ན་སྒོར་མོ་10་རང་ལ་ང་སྒོར་མོ་10་རག་སོང་ད་འགྲིག་ཟེར་ནས་ལག་པ་ཟིན་ཆོག་གི་རེད། སྒོར་མོ་20་ཡོད་རེད། ཁེ་བཟང་ལེན་བྱས་ན་སྒོར་མོ་20་ཡོད་རེད། 30་ཡོད་རེད། 50་ཡོད་རེད། 100་ཡོད་རེད། 1000་ཡོད་རེད། 100000་ཡོད་རེད། ད་ཚད་ལས་བརྒལ་བ་རེད་བ་ད། རེད་བ། འོ་དཔེ་དེ་ནང་བཞིན་རེད། འདི་ཡོད་དུས་རྗེ་བཙུན་མི་ལ་རས་པ་སོགས་དངོས་གནས་བསམ་གྱིས་མི་ཁྱབ་པ་རེད་གསུང་ཡས་དེ་ལས་སླ་པོ་ཅིག་རེད་མི་འདུག་བ། མི་རྟག་པ་བསམ་བློ་བཏང་ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ་གསུང་ཡས་དེ་དེ་ཡོད་དུས་ང་རང་ཚོ་གཉེན་ཉེ་ཚན་གྲོགས་པོ་གྲོགས་མོ་ཁོ་གང་ཡོད་པ་དེ་ཁོ་སྐྱེ་བ་སྔ་མ་གི་ལས་དང་སྨོན་ལམ་དང་ག་འདྲ་གི་ཐོག་ནས་བྱུང་བ་རེད། ད་ཕྱིའི་རྐྱེན་ལ་བརྟེན་ནས་འདྲ་མིན་སྣ་ཚོགས་ཡོང་གི་རེད། དེ་ཁོ་ད་ག་རང་རེད། མི་རྟག་པའི་རང་བཞིན་རེད་ཤག་ཟེར་ནས་བསམ་བློ་བཏང་ཐུབ་པ་ཡིན་ན་བློ་བདེ་པོ་ཡོང་། ཨ་ནི་སོ་སོས་མི་རྟག་པ་བསམ་བློ་བཏང་ཡོང་དུས་སེམས་ནང་ལ་ཡང་མ་སྐྱིད་པ་སླེབས་ཀྱི་འདུག་ན། ཨོ་གལ་མི་འདུག་ངའི་སེམས་འདི་ད་བྱང་ཆུབ་ཀྱི་སེམས་བསམ་བློ་བཏང་གི་ཡིན། བྱམས་པ་སྒོམ་གྱི་ཡིན། སྙིང་རྗེ་སྒོམ་པའི་བསམ་བློ་བཏང་པ་ཡིན་ན་ཨ་ནི་ཡང་སེམས་འདི་མི་རྟག་པ་ཡིན་ཙང་ཡང་ཡར་རྒྱས་འགྲོ་གི་ཡོད་པ་ཡིན། སྙིང་སྟོབས་སྐྱེ་ཡ་ལ་ཁྱད་པར་ཡོང་གི་རེད་ཟེར་ནས་སྔོན་མ་ངས་ཕྲན་བུ་ཕྲན་བུ་རྒན་གོག་དེ་ཚོ་ལབ་བསྡད་ཀྱི་ཡོད། འདི་ད་ལྟ་ལྷང་ས་རེ་དྲན་སོང་། རྣམ་པ་ཚོ་ལ་ཞུས་པ་ཡིན། འདི་ཡོད་དེ་སྡུག་བསྔལ་ཐམས་ཅད་ཁྱད་བསད་ནས་ཞེ་སྡང་ལ་སོགས་དགྲ་འཇོམས་པ་གསུངས་རེད། ཕྱི་གི་སྡུག་བསྔལ་ཕྲན་བུ་ཕྲན་བུ་འདི་དང་དུ་ལེན་ནས་གཙོ་བོ་ནང་གི་སྡུག་བསྔལ་རེད་བ། བཟོ་མཁན་གཙོ་བོ་ཞེ་སྡང་དང་ཁོང་ཁྲོ་དང་ཕྲག་དོག་ལ་སོགས་པའི་དགྲ་དེ་དག་མེད་པ་བཟོས་ཤོག་ཨ་གསུངས་རེད། འོ་དེ་འདྲས་ཞིག་བཟོས་ཐུབ་པ་ཡིན་ན་དེ་དག་རྒྱལ་བྱེད་དཔའ་བོ་སྟེ་གསུངས་རེད་ད་དེ། དེ་འདྲས་ཅིག་ལ་ཁ་གཏད་བཅག་མཁན་ཅིག་ཡོད་ན་དཔའ་བོ་རེད་གསུངས་རེད་ད། སུ་ལ། ནང་གི་དགྲ། ཞེ་སྡང་དང་ཁོང་ཁྲོ་དང་ཕྲག་དོག་དང་འགྲན་སེམས་དེ་དག་ལ་ཁ་གཏད་བཅག་མཁན་ཅིག་ཡིན་པ་ཡིན་ན་ཨ་ནི་དཔའ་བོ་རེད་གསུངས་པ་རེད། དེ་དག་རྒྱལ་བྱེད། དེ་དག་ལ་ཡོད་དེ་ཞེ་སྡང་ཁོང་ཁྲོ་ང་རྒྱལ་ཕྲག་དོག་འགྲན་སེམས་དེ་དག་ལ་ཁ་གཏད་བཅག་ནས་ཐོབ་མཁན་དེ་དཔའ་བོ་རེད་ད་གསུངས་རེད། དེ་དག་རྒྱལ་བྱེད་དཔའ་བོ་སྟེ། དེ་འདྲས་མིན་པ་བྱས། ཕྱི་གི་མི་གིས་སོ་སོ་ལ་གནོད་པ་སྐྱེལ་བའི་རྒྱུ་མཚན་གྱིས་ཁོ་ང་བསད་ཀྱི་ཡིན་གཏུབ་ཀྱི་ཡིན་ཟེར་ནས་བསད་ག་གཏུབ་ག་ཕྱིན་པ་ཡིན་པ་ཡིན་ན། ད་ཁྱེད་རང་འཆི་བདག་གཤིན་རྗེ་ཆོས་ཀྱི་རྒྱལ་པོ་ཡིས་ཁོ་བསད་པ་དང་གཅིག་པ་རེད། ཉི་མ་གཅིག་ལེན་ག་ཡོང་གི་རེད་གསུངས་རེད་ད། དེ་ཡོད་དེ་མི་གསོད་རྒྱུ་དེ་ལ་བསད་པ་དང་གཅིག་པ་རེད། གསོད་ཚར་བ་དེ་ལ་ཨ་ནི་བསད་པ་དང་གཅིག་པ་རེད་གསུངས་རེད། དེ་ཡོད་དེ་ལྷག་མ་རོ་ལ་གསོད་པའོ་གསུངས་རེད། ལྷག་མ་གསུང་ཡས་དེ་ང་རང་ཚོ་དེ་མིན་པ་བྱས་ནང་གི་དགྲ་ཞེ་སྡང་དང་ཁོང་ཁྲོ་དང་ཕྲག་དོག་འགྲན་སེམས་དེ་ལ་ཁ་གཏད་མ་བཅག་པ་བྱས་དེ་མིན་པའི་ཕྱི་ཡི་རྐྱེན་ལྷག་མ། རེད་བ། ཁོང་ཁྲོ་སྐྱེ་བཅུག་མཁན་གྱི་ཕྱི་ཡི་རྐྱེན། ད་མི་དང་དུད་འགྲོ་དང་འདྲ་མིན་སྣ་ཚོགས་ཡོང་གི་རེད་བ། སྐབས་རེ་ང་ཚོ་མོ་ཊ་ལ་ཡང་ཁོང་ཁྲོ་ཟ་གི་རེད་བ། རེད་བ། སྒོ་ཡར་ཕྱེ། མར་བརྒྱབ་པའི་སྐབས་ལ་བརྒྱབ་མ་ཐུབ་པ་བྱས་ད་ཁོང་ཁྲོ་བྱེད་ཀྱི་འདུག་བ། ཁོང་ཁྲོ་ལ་ཁ་གཏད་ག་རེ་ཟ་མགོ་ལ་རླུང་ལངས། སྐབས་རེ་ལྡེ་མིག་གཅིག་པ་གཅིག་རྐྱང་ཡིན་པ་ཡིན་ན་སྒོ་ཕྱེ་མ་ཐུབ་པ་བྱས་ཁ་ཁ་ཁ་འདྲ་བྱེད་ཀྱི་ཡོད་རེད་བ་ང་ཚོ། རེད་བ། ཨ་ནི་མགོ་ལ་རྡོག་རྒྱག་གཞུ། འོ་འདི་འདྲས་མ་བྱེད་ཨ་གསུངས་རེད། རེད་བ། འདི་གིས་ཅིག་ང་ཚོ་སེམས་འཁྲུག་བཅུག་གོ་རེད་བ། དེ་ཡོད་དེ་ལྷག་མ་གསུང་ཡས་དེ་ཕྱི་གི་རྐྱེན་ཕྲན་བུ་ཕྲན་བུ་དེ་དག་གིས་ཨ་ནི་མི་ལ་ཁ་གཏད་མ་བཅག་མི་ལ་སྡུག་ཅག་མ་བྱེད་ཨ་ཟེར། ཁྱེད་རང་སྡུག་ཅག་བྱས་པ་ཡིན་ནའི་ཁ་གཏད་བཅག་པ་ཡིན་ན་ཡང་ཁོ་ཁྱེད་རང་གི་མི་ཤི་ཚར་རྒྱུ་མི་ལ་ཁ་གཏད་བཅག་པ་དང་གཅིག་པ་རེད་གསུངས་ལ་ལྷག་མ་རོ་ལ་གསོད་པའོ་གསུངས་པ་རེད། རྣམ་པ་ཚོ་མཁྱེན་སོང་ཡ། འོ་དེ་རིང་འདི་འདྲས་ཞིག་བཞག་ན། ད་ཡིན་ངས་གཅིག་ཞུ་དགོས་དྲན་ཏེ་རྣམ་པ་ཚོ་ལ་འདི་ང་ཚོ་དྲི་བ་དྲིས་ལན་ང་ཚོ་བགྲོ་གླེང་རང་ཡིན་ད། ད་དེ་རིང་ང་ཚོ་བཞག་ཡ་དེ་ད་ག་རང་བཞག་བྱས། ད་ངས་བགྲོ་གླེང་ག་རེ་ཞུ་འདོད་བྱུང་ཟེར་ན། ད་ང་ཚོ་ཁོང་ཁྲོ་དང་། ཞེ་སྡང་དང་ཕྲག་དོག་དང་འགྲན་སེམས་མང་པོ་ཞེ་པོ་ཞུ་བ་རེད་བ། ང་ཚོ་ཁོང་ཁྲོ་ཟ་མཁན་ད་ང་ཚོ་ཡིན་པ་ཡིན་ན་ཁོང་ཁྲོ་རླུང་ཚ་བོ་རེད། རེད་བ། ང་ནང་བཞིན་རྣམ་པ་ཚོ་ཡོད་པ་ཡིན་པ་ཡིན་ན། ཁོང་ཁྲོ་ཅིག་བསགས་ཡོང་དུས་རེད་བ། ཁོང་ཁྲོ་དེ་བསགས་ཡོང་དུས། ག་འདྲས་བསགས་ཀྱི་འདུག་རྣམ་པ་ཚོ་ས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 ོ་བསམ་བློ་ཞིག་བཏང་དང་། རེད་བ། ཁོང་ཁྲོ་དེ་ཟ་ཡོང་དུས་ཕྱི་ནས་ཟ་གི་འདུག་ནང་ནས་ཟ་ཡོང་གི་འདུག་ཡ་རྣམ་པ་ཚོ་གཅིག་འདི་ག་རེ་ཟ། སྒྲ་འདི་མ་བཀག་པ་བྱས། སོ་སོ་བསམ་ཚུལ་གསུངས་དང་། ང་ཚོ་ཁོང་ཁྲོ་ཟ་གི་རེད་བ། ཁོང་ཁྲོ་ཟ་དུས། ཕྱི་ནས་ཁོང་ཁྲོ་འདི་ཕྱི་ནས་ལས་སུ་ལབ་གི་འདུག་སོ་སོ་གི་གཟུགས་པོ་ཁོ་ར་འདར་ཡོང་གི་འདུག་ལ། ཡ་ད། ཁོང་ཁྲོ་ཟ་ཡོང་དུས་གཟུགས་པོ་འདར་ཡོང་གི་འདུག་ཨ། རེད་བ། སེམས་མ་སྐྱིད་པ་ཡོང་གི་འདུག་མི་འདུག་སེམས་མ་སྐྱིད་པ་ཡིན་པ་རེད། གཟུགས་པོ་འདར་ཡོང་གི་རེད། ཁ་ཤས་མཆུ་ཏོ་འདར་གི་རེད། ཁ་ཤས་ལག་པ་འདར་གི་རེད། ལ་ཤས་རྐང་པ་འདར་གི་རེད། ཁ་ཤས་འགྲམ་པ་ཁོ་ར་ཤ་ཁོ་ར་ཨེ་འདྲ་འདར་ཡོང་གི་འདུག་ཨ། རེད་བ། ཅ་ལག་དེ་ཚོ་ལག་པ་འཆང་ན་འདར་སིག་རྒྱག་ཡོང་གི་འདུག་འདི་ཡོད་འདི། ནང་ནས་སེམས་ཁོང་ཁྲོ་འདི་ནང་ནས་ཡོང་གི་ཡོད་པ་འདི་དེ་ལ་བརྟེན་ནས་ཧ་གོ་འགྲོ་གི་འདུག་ང་ཚོ་ལ། རེད་བ། ད་ག་བ་འདུག་རྩད་གཅོད་བྱེད་ཡོང་འདི། ད་རྩད་གཅོད་བྱེད་ཐུབ་ཡ་ཁོ་ར་ཡོད་མ་རེད། ཁོ་ག་བ་ཡིབ་བསྡད་རེད། ང་རྩད་གཅོད་ཁོ་ར་བྱེད་ཐུབ་ཀྱི་ཡོད་མ་རེད། ཕྱིའི་མི་ཡིན་པ་ཡིན་ན། ཨོ་ཁོ་གནོད་པ་སྐྱེལ་མཁན་དེ་ཁོ་རེད། ཁོ་སྤྲང་པོ་དེ་ག་བ་འདུག་ལྟ་དང་ཡར་འཚོལ་ཤོག་མར་འཚོལ་ཤོག་དེ་ནི་ང་ཚོ་ལམ་སང་ཕར་འཚོལ་ག་འགྲོ་གི་ཡོད་རེད་བ། གཟུགས་ཡིན་ཙང་འཚོལ་ག་འགྲོ་གི་ཡོད་རེད། ད་ཁོང་ཁྲོ་འདི་སླེབས་ཡོང་དུས་ད་རྣམ་པ་ཚོ་མོས་མཐུན་ཡོད་ན་རེད་ད། ཁོང་ཁྲོ་ཟ་ཡོང་དུས་ཕྱི་ནས་སླེབས་ཀྱི་འདུག་ནང་ནས་སླེབས་ཀྱི་འདུག་ནང་ནས་སླེབས། ལ། ནང་ནས། སླེབས་ཀྱི་འདུག་བ། སྒོ་ཕྱེ་ནས་ཡོང་གི་འདུག་སྒོ་ད་སྔོན་ལ་ནས་ཊེགསི་བཏང་ནས་ང་ཡོང་གི་ཡིན་ད་ལབ་ཀྱི་འདུག་ལ། ཊེགསི་བཏང་གི་མི་འདུག་ཨ། ལ། ཁྱེད་རང་ང་ཡོང་གི་ཡིན་ད་ཟེར་ནས་ཇ་བཟོས་ཤོག་ལབ་ཀྱི་མི་འདུག་ཨ། རེད་བ། སྒོ་ཕྱེ་ཡོད་ན་ཡང་རེད་མེད་ན་ཡང་རེད། ཏོབ་ས་རེ་འཛུལ་ཡོང་གི་འདུག་ཨ། ཧམ་པ་ཆེན་པོ་ཞེ་པོ་རེད་བ་ད། རེད་བ། ཨ་ནི་སོ་སོ་ཆོས་བྱེད་པའི་སྐབས་ལ་ཡང་སླེབས་ཡོང་གི་རེད་ཁོ། གཞས་ཞབས་བྲོ་ཁྲིད་པའི་སྐབས་ལ་ཡང་སླེབས་ཡོང་གི་རེད་དེ། དེ་ཡོང་དུས་ཁོ་དཔེ་ཧམ་པ་ཆེན་པོ་རེད་འདུག་བ། སྐད་མ་བཏང་ན་ཡང་ཡོང་རེད་བ། མིན་ན་ང་ཚོ་མི་ལ་འདི་ལབ་པ་ཡིན་པ་ཡིན་ན། ལམ་ཁ་ལ་སྒོ་འགྲམ་དེ་མི་ཞིག་ལ་ཨོའི་སྒོ་ཕྱེ་དང་ཇ་ཞིག་གསོལ་ལབ་ན། མི་དེ་ཧམ་པ་ལ་དཀོན་མཆོག་ཏུ་སྐད་ཁོ་ར་བཏང་ཡ་མ་རེད། ད་ཧམ་པ་ཚ་པོ་ཛོ་ཛོ་ཛོ་དེ་འཛུལ་ཡོང་གི་འདུག་རེད། ང་ཚོ་ཁ་བཏང་གི་ཡོད་པ། ཁོང་ཁྲོ་སླེབས་ཡོང་དུས་ང་ཚོ་ཁ་བཏང་གི་མི་འདུག་ཨ། ཐོབ་ཐོབ་ཐོན་ཡོང་གི་འདུག་ཁོ། ད་ག་ནས་སླེབས་འདུག་རྩད་གཅོད་ཅིག་བྱེད་ད། རེད་བ། ད་ག་ནས་སླེབས་ཀྱི་འདུག་རྩད་གཅོད་བྱས་པ་ཡིན་པ་ཡིན་ན་ད་སེམས་ནས་སླེབས་པ་རེད་ལབ་ཀྱི་རེད་ད། ད་སེམས་ག་ནས་སླེབས་འདུག་ཁོ་ག་བ་བསྡད་ཡོད་ན་ད། རྣམ་པ་ཚོ་བསམ་བློ་ཞིག་བཏང་ད། གཟུགས་པོ་འདར་ཡོང་དུས་སེམས་མ་སྐྱིད་པ་བཟོ་མཁན་གྱི་ད་གཅིག་ཡོད་རེད་བ། ཁོང་ཁྲོ་ཅིག་ཡོད་རེད་ད། ག་བ་བསྡད་ཡོད་ས་རེད་ཁོ། ལ། རུམ་ལོགས་ལ་བསྡད་ཡོད་ས་རེད། ག་བ་བསྡད་ཡོད་ས་རེད། ལ། གཅིག་གསུངས་དང་། སོ་སོ་སོ་དགོངས་ཚུལ་གསུངས་དང་། ད་ག་རེ་ཡིན་ནའི་མེད་ན་དང་པོ་ཐག་ཅིག་འདི་གཅོད་ཡས་རེད། ཁོང་ཁྲོ་ལངས་མཁན་འདི། ལངས་ཡོང་དུས་མི་ཕར་ཕྱོགས་དེ་འདར་སིག་རྒྱག་གི་འདུག་སོ་སོ་འདར་སིག་རྒྱག་གི་འདུག་སོ་སོ་འདར་སིག་རེད། སོ་སོ་འདར་སིག་རྒྱག་གི་འདུག་མི་ཕར་ཕྱོགས་དེ་མ་སྐྱིད་པ་སྔོན་ལ་བཟོ་གི་འདུག་ཁོང་ཁྲོ་ཟ་མཁན་དེ་མ་སྐྱིད་པ་སྔོན་ལ་བཟོ་གི་འདུག་ཁོང་ཁྲོ་ཟ་མཁན་དེ་མ་སྐྱིད། ཁོང་ཁྲོ་ཟ་མཁན་དེ་མ་སྐྱིད་པ་སྔོན་ལ་བཟོ་གི་འདུག་རེད་བ། ཕ་རོལ་པོ་དེ་བཟོད་པ་ཅིག་སྒོམ་པ་ཡིན་ན། ད་མ་བྱེད་མ་བྱེད་དཀོན་མཆོག་གསུམ་བསྡད་མ་ཐུབ། ཁྱོད་ཧམ་པ་ཚར་ཚར་ད་དཀོན་མཆོག་གསུམ་ཁྱོད་རྐྱང་ལངས་ཤོར་རེད་ཟེར་ནས་ད་ནས་དཀོན་མཆོག་གསུམ་ཚིག་ཏོག་ཙམ་ཡང་དག་པོ་ཞེ་པོ་ཐོན་ཡོང་གི་རེད། ནམ་རྒྱུན་བོད་ཡིག་ཀློག་པའི་སྐབས་ལ་ལབ་ལ། སྡོམ་པ་འདོན་པའི་སྐབས་ལ་ཚིག་དག་པོ་ཁྱོན་ནས་ཐོན་གི་མ་རེད་དེ། རེད་བ། རྣམ་པ་ཚོ་དོ་སྣང་བྱེད་དང་། དེ་ཡོད་དེ་ཁོང་ཁྲོ་དེ་ནང་ནས་སླེབས་ཀྱི་ཡོད་པ་དེ་གསལ་པོ་རེད། དེ་ཡོད་དེ་ཁོང་ཁྲོ་དེ་གལ་སྲིད་དགྲ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་ན། རེད་བ། ད་དགྲ་དེ་ག་བ་འདུག་དགྲ་དེ་ག་བ་འདུག་ཕྱི་ལ་འགྲོ་ནང་ལ་འདུག་ནང་ལ། སེམས། ལ། ནང་ལ། ནང་ལ། ནང་ལ་འདུག་བ། དེ་ལྡེ་མིག་སུས་སྤྲད་ཡིན་ན། ནང་ལ་འཛུལ་ཆོག་ཡ་གི་ཆོག་མཆན་སུས་སྤྲད་ཡིན་ན། ཁོ་རང་ནང་ལ་ཡོད། ལ། ཆོག་མཆན་ཅིག་སྤྲད་དགོས་རེད་བ། ང་རྒྱལ་ཞེ་སྡང་གཏི་མུག་ཐམས་ཅད། ཁོ་ལ་ཆོག་མཆན་འདི་ང་རང་ཚོས་སྤྲད་བཞག་པ་རེད་ད། རེད་བ། ད་ཆོག་མཆན་སྤྲད་ཀྱི་མེད་པ་ཡིན་ན། ཁོ་ལ་ལྡེ་མིག་སྤྲད་ཀྱི་མེད་ན། ད་ང་ཚོ་ག་རེ་བསམ་བློ་བཏང་དགོས་རེད་ཟེར་ན། ལེའུ་བཞི་པ་དང་ལྔ་པ་ནས་གསུངས་བཞག་པའི་གི་དྲན་པ་དང་། ད་ལྡེ་མིག་སྒོ་ལྕགས་རྒྱག་གི་ཡོད་པ་ཡིན་ན། དྲན་པ་དང་ཤེས་བཞིན་གྱི་སྒོ་ལྕགས་རྒྱག་དགོས་ཀྱི་འདུག་བ་ད། དྲན་པ་དང་ཤེས་བཞིན་གྱི་སྒོ་ལྕགས་ག་འདྲ་སེ་རྒྱག་པ། སྒོ་ལྕགས་གཉིས་རྒྱག་ཡོད་རེད་ད། རེད་བ། ང་ཚོ་གང་སྒོ་ལྕགས་རྒྱག་ག་བྱེད། རེད་བ། ཨ་ནི་རྐུ་མ་ནང་ལོགས་ལ་བཞག་ཨ་ནི་ཕྱི་ལ་སྒོ་ལྕགས་རྒྱབ་བསྡད་རེད་དེ། རེད་མ་རེད། རྐུ་མ་ནང་ལོགས་ལ་བཞག་ཕྱི་ལ་སྒོ་ལྕགས་རྒྱབ་བསྡད་པ་ཡིན་ན། ད་ཨ་ནི་རྐུ་མ་གིས་གང་བྱུང་མང་བྱུང་བྱེད་ཀྱི་རེད་བ། དེ་ཡོད་དུས་ང་རང་ཚོ་སྒོ་ལྕགས་རྒྱག་ཡས་དེ་དྲན་པ་དང་ཤེས་བཞིན་གྱི་སྒོ་ལྕགས་ཅིག་རྒྱག་དགོས་ཀྱི་འདུག་ད་དྲན་པ་གི་སྒོ་ལྕགས་ག་འདྲས་སེ་རྒྱག་ག་ལབ་ཡོད་ན། ཨ་ནི་སྒང་དེ་ལ་གསུངས་པ་ནང་བཞིན་རེད་བ། ང་རང་ཚོ་ལུས་ལ་སྒོ་ལྕགས་ག་འདྲས་སེ་རྒྱག་ག་དང་པོ་རེད་བ། ལུས་ཀྱི་རྣམ་འགྱུར་ལ་བརྟེན་ནས་ཡོང་དགོས་པ་རེད། རེད་བ། མི་ཁོང་ཁྲོ་ཟ་ཡ་དེ་ལུས་ཀྱི་རྣམ་འགྱུར་ལ་བརྟེན། སྐད་ཆ་བཤད་སྟངས་ལ་བརྟེན་ནས་ཡོང་གི་རེད། རེད་བ། མིག་ལྟ་སྟངས་ལ་བརྟེན་ནས་ཡོང་གི་རེད། ཁ་ལག་ཟ་སྟངས་ལ་བརྟེན་ནས་ཡོང་གི་རེད། རེད་བ། མི་ཞིག་ཁ་རྒྱག་ཚད་བཏང་། ད་སྡོད་ཨ་སྡོད་ཨ་དཀོན་མཆོག་གསུམ་ངས་ལས་སླ་པོ་བཞག་གི་མེད་ད་ལབ་ཁ་བྱས། ཨ་ནི་ཁ་བཙུམ་བསྡད་པ་ཚེ་ཁ་ལག་ཟ་བའི་སྐབས་ལ་ཟ་བ་ཡིན་ན་ཏག་ཏག་ཧམ་པ་ཚ་བོ་ག་འདྲས་འདུག་ཟེར་ན་ཡང་རླུང་སྟོན་གྱི་རེད། འདི་རྐྱེན་འདི་འདི་རེད་བ་ད། དེ་ཡོད་དུས་ང་ཚོ་སྒོ་ལྕགས་རྒྱག་ཡ་དེ་དང་པོ་དྲན་པ་དང་ཤེས་བཞིན་གྱིས་ལུས་ལ་སྒོ་ལྕགས་ཅིག་རྒྱག་དགོས་འདུག་རེད་བ། ལུས་ལ་སྒོ་ལྕགས་ག་འདྲས་སེ་རྒྱག་ག་ཞུས་པ་ཡིན་པ་ཡིན་ན། ཨ་ནི་ག་རེ་ཟ། མིག་གིས་སེམས་ཅན་ལྟ་ན་ཡང་། འདི་དག་ཉིད་ལ་བརྟེན་ནས་བདག་སངས་རྒྱས་ཉིད་དུ་འགྱུར་རོ། བྱམས་པའི་སེམས་ཀྱི་ཚུལ་གྱིས་ལྟ་ལབ་ཡས་ཞིག་འདུག་བ། ལུས་ཀྱི་སྒོ་ལྕགས་རྒྱབ་སྟངས་གཅིག་འདི་རེད་ཤག་རེད་བ། ཨ་ནི་བཀའ་མོལ་གནང་པའི་སྐབས་ལ། རེད་བ། ང་ཚོ་ཚིག་འཇམ་པོ་ཐོག་ནས་ལྷོད་ལྷོད་བྱས་ནས་བཀའ་མོལ་གནང་ཡ་དེ་ངག་སྒོ་ལྕགས་རྒྱག་སྟངས་དེ་རེད་དོ། ཡིད་སྒོ་ལྕགས་རྒྱག་སྟངས་དེ། ཨ་ནི་སེམས་འཁྲུག་མ་བཅུག་པ་བྱས། ཤིང་བཞིན་དུ་ནི་གནས་པར་བྱ་ཟེར་ནས་ལེའུ་5་པ་ནང་ལ་ཕྱིན་སོང་ཨ། རེད་བ། ལུས་ཀྱི་ལས། ག་རེ་ཟ། ལུས་ཀྱི་ལས་ནི་མི་བྱ། ངག་གི་ལས་ནི་མི་བྱ། ཨ་ནི་ཡིད་ཀྱི་ལས་ནི་མི་བྱ། ཨ་ནི་ཤིང་བཞིན་དུ་ནི་གནས་པར་བྱ། སེམས་འདི་བརྟན་པོ་བྱས་ནས་གནས་དགོས། གནས་པ་ཡིན་པ་ཡིན་ན་ཨ་ནི་སེམས་ཀྱི་རབ་དང་རྙོག་མི་བྱ། འདི་ལ་ཏག་ཏག་བབས་ཐུབ་ཀྱི་ཡོད་ས་རེད། འགྲིག་སོང་ཡ་རྣམ་པ་ཚོ། དེ་ཡོད་དུས་ད་དེ་རིང་ནས་བཟུང་སྟེ་ང་ཚོ་སྒོ་ལྕགས་ག་རེ་རྒྱག་དགོས་ཟེར་ན། དྲན་པ་དང་ཤེས་བཞིན་དེ་དྲན་ཤེས་ཡང་ཡང་ཡང་ག་པར་ཕྱིན་པ་ཡིན་ན་ཡང་། ཡིན་ན་ཡང་དྲན་པ་དང་བརྗེད་འགྲོ་གི་འདུག་སྐུ་བགྲེས་པ་རྣམ་པ་ཚོ་འདི་གནང་པའི་སྐབས་ལ་སྐབས་རེ་ག་ཚོད་ལབ་ནས་ཉན་གྱི་ཡོད་མ་རེད་བ། ཨ་ནི་ང་ཡང་རེ་བསམ་བློ་བཏང་གི་ཡོད། ཨ་ཙི་ཁ་མེད་སྙིང་རྗེ་ལམ་སང་ལམ་སང་དྲན་པ་བརྗེད་ཀྱི་འདུག་ཟེར་ནས་གཞི་ནས་བ་ད་འདས་པའི་ལོ་བཞི་ལྔ་སྐུ་བགྲེས་པ་མཉམ་དུ་གཤིབ་བསྡད་རེད་བ། འདི་མེད་ན་རླུང་ལངས་ཀྱི་འདུག་ག་ཚོད་ལབ་ན་ཉན་གྱི་མི་འདུག་ལབ་ཡོང་དུས་སྙིང་རྗེ་ཁོ་ཚོ་ཆེད་མངགས་ཀྱག་ཀྱག་བྱས་པ་རེད་མི་འདུག་དྲན་པ་བརྗེད་འགྲོ་གི་འདུག་འདི་ཡོད་ཀྱི་ང་རང་ཚོ་དྲན་པ་ཡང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 ་བསམ་བློ་བཏང་ཐུབ་པ་ཡིན་ན་དྲན་པ་འདི་ལྟེམ་དུ་ལྟེམ་དུ་འགྲོ་གི་ཡོད་རེད། མཁྱེན་སོང་ངས། འདི་ཡོང་དུས་ཨ་ནི་ང་རང་ཚོ་གིས་ད་ལྟ་སྒོ་ལྕགས་ཡག་པོ་ཅིག་བརྒྱབ་ཐུབ་པ་རེད། སྒོ་ལྕགས་ཡག་པོ་བརྒྱབ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ད་ག་རེད། ཨ་ནི་རྐུ་མ་ཞེ་དྲག་ཞེ་དྲག་འཕག་འཚག་བརྒྱབ་ས་ཡོད་མ་རེད། རེད་བ། འགྲིག་སོང་ངས། དེ་ཡོད་དུས་ཕྱི་གི་རྐྱེན་ལ་བརྟེན་ནས་ཨ་ནི་ང་རང་ཚོ་སེམས་འཁྲུག་མ་བཅུག་པ་དེ་འོ་རྒྱུ་མཚན་དེ་ལ་བརྟེན་ནས་བསམ་བློ་བཏང་དགོས་ཀྱི་འདུག་འགྲིག་སོང་ངས། ད་ཁོང་ཁྲོ་འདི་ནང་ལ་ཡོད་པ་འདི་མཁྱེན་སོང་རྣམ་པ་ཚོ། རེད་བ། རེད་བ། ག་པར་ཡོད་པ་ལབ་ན་ཡང་ད་ལབ་ཡ་ཡོད་མ་རེད་ད། ཡོད་ནི་ཡོད་རེད་ད། ང་ཁོང་ཁྲོ་ཟ་སོང་ལབ་ཀྱི་རེད་མ་གཏོགས། རེད་བ། ང་ཁོང་ཁྲོ་ཟ་སོང་ལབ་ཀྱི་རེད་མ་གཏོགས་ཁོ་ཁོང་ཁྲོ་ཟ་སོང་ལབ་ཀྱི་མི་འདུག་བ། སོ་སོ་རླུང་གིས་ཚོས་བསྡད་པ་ཡིན་པ་ཡིན་ན་ང་དཔེ་རླུང་ལངས་སོང་ལབ་ཀྱི་རེད་མ་གཏོགས་ཕ་རོལ་པོ་དེ་དཔེ་རླུང་ལངས་སོང་ལབ་ཀྱི་མ་རེད་བ། འདི་ལབ་པ་ཡིན་པ་ཡིན་ན་ཧམ་པ་ཚ་ཐག་ཆོད་རེད། ཁོ་རང་ཤི་མ་ཤི་རླུང་ལངས་ད་དུང་ང་ལ་ཡར་ལ་སྤྲད་ཀྱི་འདུག་ལབ་ཀྱི་རེད་བ་ད། སོ་སོ་རླུང་ལངས་སོང་ད་ང་རླུང་ལངས་སོང་ལབ་ཀྱི་རེད་མ་གཏོགས་ཕར་ཕྱོགས་དེ་རླུང་ལངས་སོང་ལབ་ཀྱི་མེད་པ་ཡིན་ཙང་རླུང་ལངས་ཡོང་དུས་རླུང་ག་ནས་སླེབས་ཀྱི་འདུག་རེད་བ། ང་རང་ཚོ་སྒོ་ཚང་མ་ཕྱེ་བཞག་པ་སྒོ་གསུམ་ཡོད་རེད་བ། སྒོ་གསུམ་ཀ་ཕྱེ་བཞག་ཡོད་རེད་ད། རེད་བ། སོ་སོ་ཡི་སྒོ་ཡག་པོ་མ་བརྒྱབ། ཨ་ནི་རྐུ་མ་འཛུལ་ཤག་ལབ་པ་ཡིན་ན་སོ་སོའི་ནོར་འཁྲུལ་རེད་བ་ད། སྒོ་གསུམ་ཕྱེ། འདི་སྒང་ལ་སྒེའུ་ཁུང་10་ཡོད་རེད། སྒེའུ་ཁུང་10་ཀ་ཕྱེ་བཞག་ཡོད་རེད་ད། ཨ་ནི་རྐུ་མ་ཁོ་རང་གླིང་ག་བཏང་ཡོང་གི་རེད་བ་ད། དཔེ་དེ་ནང་བཞིན་རེད། ང་རང་ཚོ་ལུས་ངག་ཡིད་གསུམ་གྱི་སྒོ་འདི་ཕྱེ། འདི་ནང་ལ་ཨ་ནི་སྲོག་གཅོད་པ་མ་བྱིན་པ་ལེན་པ་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་བརྣབ་སེམས་གནོད་སེམས་ལོག་ལྟ་ཚང་མ་ཕྱེ་བཞག་ཡོང་དུས་ཨ་ནི་ཚང་མ་འཛུལ་ཡོང་གི་རེད། ཁོང་ཚོ་གླིང་ག་ཁ་མེད་སྣ་མེད་བཏང་། ཨ་ནི་ད་ག་རེད། སྡུག་རུས་ཉིན་རེ་བྱས་ནས་བསྡད་བསྡད་ཀྱི་འདུག་བ། ཁོ་གླིང་ག་ངོ་མ་བཏང་གི་འདུག་བ། དེ་ཡོད་དུས་ལུས་ངག་ཡིད་གསུམ་གྱི་སྒོ་དེ་སྒོ་ལྕགས་ཡག་པོ་བརྒྱབ། ཨ་ནི་སྒོ་10་དེ་ཡག་པོ་ཅིག་བརྒྱབ་ཐུབ་པ་ཡིན་པ་ཡིན་ན། ཨ་ནི་སེམས་ཀྱི་རབ་དང་རྙོག་མི་བྱ་ལབ་ཡ་དེ་ལ་ཉམས་ལེན་ཏག་ཏག་འགྲོ་ཐུབ་ཀྱི་ཡོད་རེད། ཨ་ནི་ཕྱི་ཡི་རྐྱེན་འདི་རྐྱེན་ཙམ་རེད་ཤག་མ་གཏོགས་ངོ་མ་འདི་མ་རེད་ད་ཟེར་ནས་གཙོ་བོ་འདི་རྒྱུ་རང་ལ་ཁ་གཏད་བཅག་ཐུབ། གཙོ་བོ་རང་རྒྱུ་རང་ལ་ཁ་གཏད་བཅག་ཐུབ་པ་ཡིན་པ་ཡིན་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ་ལབ་ཡ་ཚིག་དེ་ལ་ང་ཚོ་གོམ་པ་ཅིག་རྒྱག་ཐུབ་པ་རེད་ད། རེད་བ། སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་རྗེས་སུ་དྲན། རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་སུ་དྲན་དེ་འདི་སྒང་ལ་བབས་ཐུབ་ཀྱི་ཡོད་ས་རེད། འགྲིག་སོང་ངས། སྡུག་བསྔལ་ཐམས་ཅད་ཁྱད་བསད་ནས། ཞེ་སྡང་ལ་སོགས་དགྲ་བཅོམ། དེ་དག་རྒྱལ་བྱེད་དཔའ་བོ་དེ། ལྷག་མ་རོ་ལ་གསོད་པའོ་ཟེར། འོ་འདི་ངས་ད་ག་ཞུ་འདོད་བྱུང་རེད་བ། ང་ཚོ་ཁོང་ཁྲོ་འདི་ག་ནས་སླེབས་ཀྱི་ཡོད་མེད་རེད་བ། ཨ་ནི་འདི་ལ་ལག་པ་ནི་མི་འདུག་རྐང་པ་ནི་མི་འདུག་གདོང་པ་ནི་མི་འདུག་ཨམ་ཅོག་ནི་མི་འདུག་མིག་ནི་མི་འདུག་ཁོ་ནག་ཁུང་ཁོ་ཞ་ར་རེད་ཤག་ཡིན་ན་ཡང་ཁོ་གྲུང་པོ་ཞེ་པོ་འདུག་བ། ཚང་མ་ཁོ་ཡིས་མཐོང་གི་འདུག་བ། ཁོང་ཁྲོ་དང་ཞེ་སྡང་གཉིས་པོ་འདི་ཞ་ར་ནང་བཞིན་རེད་བ་ད། རེད་དེ། ཐོབ་ཐོབ་ལངས་ཡོང་། འོ་ང་ཚོ་འདི་ལ་གཡོག་པོ་རྒྱུག་བསྡད་པ་ཡིན་ན་ད་ང་ཚོ་ཕངས་པོ་རེད་གསུངས་པ་རེད། རེད་བ། ག་རེ་ཟ། ཞེ་སྡང་སྲེད་སོགས་དགྲ་རྣམས་ནི། རྐང་ལག་ལ་སོགས་ཡོད་མིན་ལ། དཔའ་མཛངས་མིན་ཡང་ཇི་ཞིག་ལྟར། དེ་དག་གིས་བདག་བྲན་བཞིན་སྤྱོད། ད་དེ། ངས་ཁོ་རང་ཚོ་གཡོག་པོ་རྒྱུག་གི་འདུག་གསུངས་རེད་བ་ད། ད་འདི་ང་རང་ཚོ་ག་རེ་ད་གཡོག་པོ་མ་རྒྱུག་པ་བྱས་ཁོ་ལ་མར་ཁ་གཏད་བཅག་ནས་རེད་བ། ཁོ་མེད་པ་བཟོ་ཡ་འདི་ང་རང་ཚོ་སྙིང་སྟོབས་ཅིག་སྐྱེ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་ད་སྒྲུབ་པའི་མཆོད་པ་ངོ་མ་འདི་སྒང་ལ་སླེབས་ཐུབ་ཀྱི་ཡོད་ས་རེད། རྣམ་པ་ཚོ་མཁྱེན་སོང་། འོ་འདི་འདྲས་ཅིག་རེད་ཡ། རྣམ་པ་ཚོ་འདིའི་ཐོག་ལ་གལ་དྲི་བ་དྲིས་ལན་ཡོད་པས། ཡ། དྲི་བ་འདི་འདྲས་གལ་ཡོད་པས། ཡོད་ལ། ཨ་ཅག་ཚེ་སྒྲོལ་མ། ཨ་ཅག་ཚེ་སྒྲོལ་དཀར་ལགས། ཁ་སང་དགེ་བཤེས་ལགས་ཀྱིས་འདི་གསུངས་སོང་། འདི་ཡང་གལ་སྲིད་ང་ཚོའི་ཡང་མི་ཡོད་དོ། གཞན་གྱིས་ང་ཚོ་ལ་ད་ལས་ཀ་སོ་སོར་འདོད་པ་ཡོད་རྒྱུ་དེ་བྱས་མ་བཅུག་ན་བུ་ནི་ང་ཚོ་ཁོང་ཁྲོ་ཞིག་ཟ་གི་འདུག་ཨ། ཨོ་རེད། ཡང་གལ་སྲིད་སོ་སོ་གི་འདོད་པ་ཡོད་ཡོད་ལ་མིས་བྱས་མ་བཅུག་ན་ང་ཚོ་ཁོང་ཁྲོ་ཞིག་ཟ་གི་འདུག་ཨ། ཨོ་རེད་རེད། ཨོ་འདི་ཡང་བློ་ལ་ངེས་ཤག་འདི་ལ་ག་ས་གནས་ག་ཚོད་ན་ཅིག་འདུག་ཨ། ཨ་ནི་གཅིག་ཡང་ང་ས་ང་ཚོ་གཞན་ལ་འདུག་ཨ། སོ་སོ་གི་མ་ཁ་ཡིན་འདི་ལ་ཡང་ཡག་པོ་ཅིག་ག་ས་བྱས་བཅུག་ན་བུ་ནི་ང་ཚོ་འདི་ཁོང་ཁྲོ་ཟ་གི་འདུག་ཨ། རེད་རེད་རེད། ད་ག་རེད། ག་ཚོད་ན་ཅིག་དགེ་བཤེས་ལགས་འདི་ལ་སོང་ཨ། ཡང་གཞན་པ་གང་ས་དེ་ལ་གནད་འགག་24་ཅིག་ལ་སོང་ཨ་དགེ་བཤེས་ལགས་ཡིན། རེད་རེད། ཡང་གལ་སྲིད་མི་གཞན་པ་དེ་ཚོ་གིས་ང་ཚོ་ལ་ཡང་ཚིག་རྩུབ་གཞན་ལ་ཚིག་རྩུབ་ཅིག་ལབ། ཨ་ནི་སྐད་ག་ས་སྙན་པོ་མེད་སྐད་ཅིག་བཤད་འདི་བྱས་ན་ང་ཚོ་ཁོང་ཁྲོ་ཟ་གི་འདུག་ཨ། ད་ག་རེད། ཨ་ནི་གཞན་ལ་ཡང་སྡུག་ཅག་ཅིག་བྱུང་ན་ཡང་ང་ཚོ་དཔེ་དགའ་གི་འདུག་ཨ། འོ་འདི། ལ། འདི་གཙོ་བོ་དེ་ག་ཚོད་ཡོད་ལ་དགེ་བཤེས་ལགས་འདི་ཡང་། ཨ་ལས། སྡོམ་ནི་ག་ཚོད་ཡོད་ལ་རེད། 24་ལ་སོང་ག་ཚོད་ན་ཅིག་ལ་སོང་། 24་བྱས། 24་ལ། 24། དཔེར་ན། བདག་ལ་སོ་སོ་རང་ཉིད་ལ་ཞིའི་བསམ་བློ་བཏང་། སྡུག་བསྔལ་བྱེད། ཨ་ནི་སོ་སོ་རང་ཉིད་ལ་དཀའ་ངལ་བྱུང་སོང་ན་སེམས་མ་སྐྱིད་པ་ཡོང་གི་རེད། སེམས་མ་སྐྱིད་པ་བྱུང་ན་ཁོང་ཁྲོ་ཅིག་ཟ་གི་རེད་བ་ལབ་རེད་བ། སྡུག་བསྔལ་བྱེད། ད་ཨ་མ་མ་རྩ་བཞི་ཅིག་ཉོ་དགོས་རེད། ཡོད་རེད། སྡུག་བསྔལ་བྱེད། བརྙས་བཅོས་བྱེད། ཨ་ནི་བརྙས་བཅོས་བྱེད། ཨ་ནི་སྐད་ཆ་མ་སྙན་པ་བྱེད། ཨ་ནི་མི་སྙན་པ་བཞི་འདི་ཨ་མ་མ་རྩ་འདི་རེད། ཨ་ལས། བཞི་འདི་སོ་སོ་ལ་བྱུང་སོང་ན་སོ་སོ་སེམས་མ་སྐྱིད་པ་དེ་ནི་ཁོང་ཁྲོ་ཅིག་ཟ་གི་རེད་གསུངས་རེད་བ། ཨོ་རེད་ཨོ་རེད། བཞི་ཆགས་སོང་ཨ། སོ་སོ་རང་ཉིད་ལ་བཞི་བྱུང་སོང་ན། སོ་སོ་ལ་བཞི་འདི་འདི་འདྲའི་སླེབས་སོང་ན་ཁོང་ཁྲོ་ཟ་གི་རེད་གསུངས་རེད། ད་སོ་སོ་རང་ཉིད་སོ་སོའི་གི་གཉེན་ཉེ་ཚན་ལ་འདི་འདྲའི་བཞི་ཅིག་བྱུང་སོང་ན་ག་རེ་བྱེད་ཀྱི་རེད། ཨོ་དེ་ཡང་སོ་སོ་ཁོང་ཁྲོ་ཟ། ད་ཁོང་ཁྲོ་ཟ་གི་རེད་བ། ཨོ་དེ་བྱས། ད་བཞི་བཞི་བཞི་བརྒྱད་ཆགས་སོང་ཨ། བརྒྱད་ཆགས་སོང་། ད་སོ་སོ་གི་དགྲ་ལ། དགྲ་ལ་སྡུག་བསྔལ་གྱི་ཚབ་དེ་ལ་ཁོ་ལ་སྐྱིད་པོ་བྱུང་སོང་ན་ཁོང་ཁྲོ་ཟ་གི་རེད་ང་ཚོ། ཨོ་རེད། རེད་བ། ལོག་ནས་དགྲ་ལ་དེ་ལས་ལྡོག་པས་སོ་གསུངས་རེད་བ། སྡུག་བསྔལ་རྙེད་དང་བདག་དང་བདག་གི་བཤེས་རྣམས་ལ། སྡུག་བསྔལ་རྙེད་དང་ཚིག་རྩུབ་དང་། ཨ་ནི་མི་སྙན་ཤེས་བྱ་མི་འདོད་དེ། དགྲ་ལ་དེ་ལས་ལྡོག་པས་སོ་གསུངས་རེད་བ། སོ་སོས་མ་དགའ་བ་ས་དེ་ལ། དེ་ལས་གསུང་ཡས་འདི། ལྡོག་ལ་ཡས་འདི། ཕྱི་དང་ལོག་ནས། དཀའ་ངལ་ཡོང་ཡས་ག་རེ་ཟ། དཀའ་ངལ་ཡོང་ཡས་ཚབ་དེ་ལ་ཁོ་ལ་སྐྱིད་པ་ཡོང་སོང་ན་སོ་སོ་ཡི་དགྲ་དེ་ལ་སྐྱིད་པ་མཐོང་སོང་ན་ཡང་ཁོང་ཁྲོ་ཟ་གི་རེད། ད་ཧམ་པ་ཚ་བོ་དཀོན་མཆོག་སོགས་ཁོ་ད་ལམ་འགྲོ་བཅུག་འདུག་དཀའ་ངལ་ཁྱོན་ནས་ཡོང་བ་མི་འདུག་དཔེ་སྡུག་ཅག་འདུག་ལབ་ཀྱི་རེད་བ། རེད་བ། ཨ་ནི། མི་གཞན་དག་བརྙས་བཅོས་ཚ་ཡ་ཚབ་དེ་ལ་ད་དུང་བསྟོད་ར་བཏང་སོང་ན་ང་ཚོ་ཁོང་ཁྲོ་ཟ་གི་རེད། ཨ་ནི། མི་སོ་སོ་བསམ་བློ་ལ་དགྲ་ལ་ཚིག་རྩུབ་བྱུང་ན་ཟེར་ནས་བསམ་བློ་ཡོད་རེད། ཚིག་རྩུབ་བྱེད་པའི་སྐབས་ལ་མི་གཞན་དག་གིས་བསྟོད་ར་བཏང་དགོས་པ་རེད་ད། རེད་བ། འགྲིག་སོང་ཨ། ཨ་ནི་འདི་ད་དུང་དངོས་སུ་བསྟོད་ར་བཏང་དགོས་པ་རེད། ད་གསུམ་པ་འདི་ལ། བྱུང་ན་ཁོ་ལ་མི་སྙན་པ་ཡོང་དགོས་ཀྱི་རེད་དེ། མི་སྙན་པ་ཡོང་ཡའི་ཚབ་དེ་ལ་མི་ཡི་རྒྱབ་ལོགས་ལ་ཨ་ནི་ད་དུང་བསྟོད་ར་བཏང་དགོས་པ་རེད། བཞི་ཆགས་སོང་ཨ། འོ་དེ་12་ཆགས་སོང་ཨ། 12། འོ། 12་འདི་རེད། ཨ་ལས། 12་འདི་ཡང་ཕར་ཕྱོགས་གཞན་དག་ལ་ཚུར་བསམ་བློ་བཏང་ནས། སོ་སོ་ལ། ག་རེ་ཟ། འདི་བརྙས་བཅོས་ཀྱི་ཚབ་དེ་ལ་ཨ་ནི་བདེ་བ་མ་བྱུང་ན་སོ་སོ་གི་འདོད་པ་ནང་བཞིན་མ་བྱུང་ན། འོ་འདི་རེད། ད་24་འགྲིག་སོང་ཨ། 24་འགྲིག་སོང་། ཉི་ཤུ་རྩ། ད་24་གསུམ་དེ་ནས་ཡང་72་གྲངས་ཀ་རྒྱག་ཡ་ཞིག་ཡོད་རེད། 24་དེ་ཉིད་སྔས་མ་ད་ཁ་སང་འདི་འདྲའི་བྱུང་ལ་24་ཡོད་རེད་ད། ཁ་སང་འདི་འདྲའི་བྱུང་བ་ཡིན་ན་24་སླེབས་ཀྱི་རེད་བ་ད། དེ་རིང་གི་ཉིན་མོ་ཡང་24་དེ་འདྲའི་བྱུང་ན་24་སླེབས་པ་ཡིན་པ་ཡིན་ན་ཨ་ནི་དེ་རིང་གི་ཉིན་མོ་འདི་འདྲའི་བྱུང་ན་24་རེད་བ་ད། ཡང་སང་ཉིན་འདི་འདྲའི་བྱུང་སོང་ན་24། 24་གཉིས་ཀྱི་ག་རེ་ཆགས། གསུམ་གྱི་ག་རེ་ཆགས་སོང་། 48། ཁ་སང་24། དེ་རིང་24་ཆགས་པ་ཡིན་ན་72་མ་རེད་པས། ལ། ཁོ་པས་48། མ་རེད་མ་རེད་གོ་ག་མ་རེད། 20 20 60 ཐམ་པ་ས་རེད། ཨ་ནི་བཞི་གསུམ་12་རེད། ཨ་ནི་72་མ་རེད་པས། འོ་འདི་འདྲས་ཞིག་གྲངས་ཀ་རྒྱག་དགོས་རེད་གང་ལྟར་ཡང་། ཨ་ལས། འོ་དེ་ཨ་ཅག་ཚིག་གྲོགས་ཀ་འདི་ཡག་པོ་རྙེད་ཤག་བདག་དང་བདག་གི་བཤེས་རྣམས་ལ། སྡུག་བསྔལ་བརྙས་དང་ཚིག་རྩུབ་དང་། ཨ་ནི་མི་སྙན་ཤེས་བྱ་མི་འདོད་དགྲ་ལ་དེ་ལས་ལྡོག་པས་སོ་གསུང་ཡས་དེ། འདི་གྲངས་ཀ་རྒྱག་སྟངས་ད་ག་རེད། འདི་བསམ་བློ་བཏང་ཐུབ་པ་ཡིན་ན་ཨ་ནི་གཞི་ནས་སོ་སོ་ལ་སྐྱིད་པོ་བྱུང་ན་ཨ་ནི་སོ་སོ་ལ་འདོད་པ་ཁེངས་པ་བྱས། མི་གཞན་དག་ལ་སྐྱིད་པོ་བྱུང་ན་སོ་སོ་མ་དགའ་བ་བྱས་པ་ཡིན་ན་ད་འདི་མ་རབས་ཀྱི་ལས་ཀ་རེད་བ་བསམ་བློ་བཏང་དགོས་རེད་བ་ད། དེ་ཡེ་ང་ཚོ་ད་ཨ་ལས་ལེའུ་བརྒྱད་པ་ནང་ལ་ཡོད་རེད། རེད་བ། ལེའུ་བརྒྱད་པ་རེད་འགྲོ་ཚར་ཡོད་ན་ངས་ཏན་ཏན་དྲན་གྱི་མི་འདུག་རེད་བ། གང་ཞིག་བདག་དང་གཞན་གཉིས་ཀ་ཨ་ནི་བདེ་བ་འདོད་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ཀྱང་། གང་ཞིག་བདག་གཅིག་བདེ་བར་བརྩོན། བདག་དང་བདག་གི་བཤེས་ག་རེ་ཟ། སྡུག་བསྔལ་ག་རེ་ཟ། གང་ཞིག་བདག་དང་གཞན་གཉིས་ཀ་སྡུག་བསྔལ་མི་འདོད་མཚུངས། རེད་བ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་གཞན་མིན་བདག་སྲུང་བྱེད་ལབ་ཡས་དེ། འོ་དེ་ཚིག་དེ་སྦྱར་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་འདི་སྐབས་ལ་མ་བསམ་བློ་བཏང་ཡ་ལ་ཁྱད་པར་ཡོང་གི་ཡོད་ས་རེད། རྣམ་པ་ཚོ་མཁྱེན་སོང་། འོ་དེ་འདྲས་ཞིག་རེད། ཡ་ཨ་ཅེ་ཚིག་གྲོགས་ཀ་ཐུགས་རྗེ་གནང་། ཡ་གཞན་དག་འདུག་ཨེ། ཤི་ལ། ལ། ད་ང་ཚོ་ད་ལྟ་རླུང་ལངས་ཡས་དང་མ་དགའ་བྱས་དེ་ཚང་མ་ཡོང་ཡས་དེ་སོ་སོ་དང་དགེ་བཤེས་ལགས་ཀྱིས་ད་ལྟ་འགྲེལ་བཤད་སྐྱོན་པ་ནང་བཞིན། སོ་སོ་རྩ་ཆེན་པོ་བརྩིས་ནས་རང་གཅེས་འཛིན་ཤུགས་ཆེ་དྲགས་ནས་རེད། ད་གང་ཅི་ཡ་བྱེད་མ་བྱེད་དགེ་བཤེས་ལགས་ད་ག་རང་རེད་བ་དགེ་བཤེས་ལགས། ནོ་ནོ་རེད། མོ་འོ་ནི་ནང་ལ་ཡང་ཆེ་བ་རེད་དགེ་བཤེས་ལགས། ད་ག་རང་རེད། ད་ག་རེད། ཐུག་ས་ངོ་མ་ཡི་གེ་དཔོན་པོ་ཡར་གཏུགས་པ་ཡིན་པ་ཡིན་ན་ད་ལྟ་ཨ་ཅག་གིས་གསུངས་པ་ནང་བཞིན་རང་གཅེས་པར་འཛིན་པའི་རང་ཉིད་རང་གཅེས་པར་འཛིན་པའི་གཅེས་འཛིན་གཅིག་པུ་བསམ་བློ་མ་བཏང་པ་ཞིག་འདི་ལབ་པ་ཡིན་ན་ང་ཚོ་ཡང་སྐབས་རེ་ཡང་རང་གཅེས་པར་འཛིན་པའི་གཅེས་འཛིན་འདི་ཨིན་ཇི་ཏོག་ཙམ་ལ་མར་འགྲེལ་བཤད་བརྒྱབ་པའི་སྐབས་ལ་ཨ་ནི་ཏག་ཏག་ཙམ་མ་བསྡད་མཁན་བཟོ་འདྲ། རང་གཅིག་པུ། རང་ཉིད་གཅེས་འཛིན་རེད་བ། ད་བླ་མ་མཆོད་པ་ནང་གསུངས་པ་ནང་བཞིན་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་གསུངས་ཡོད་དེ། རང་ཉིད་གཅིག་པུ་རྩ་ཆེན་པོ་བསམ་བློ་བཏང་བསྡད་མཁན་གྱི་བསམ་བློ་དེ་ལ་བརྟེན་ནས་རྙོག་དྲ་དེ་ཡོང་བ། རང་ཉིད་གཅིག་པུ་ལབ་པ་རེད། ད་ནི་རང་རྩ་ཆེན་པོ་བརྩི་དགོས་རེད་བ། རང་རྩ་ཆེན་པོ་བརྩི་མ་ཐུབ་པ་ཡིན་པ་ཡིན་ན་ཨ་ནི་སོ་སོ་གི་གཟུགས་པོ་བདག་པོ་རྒྱག་གི་མ་རེད། སོ་སོ་གི་སེམས་བདག་པོ་རྒྱག་གི་མ་རེད། ཚང་མ་སྐྱིད་པོ་དགོས་ཀྱི་ཡོད་པ་གཅིག་པ་རེད་བ། ད་རང་ཉིད་གཅིག་པུ་གསུངས། རང་ཉིད་གཅིག་པུ་རྩ་ཆེན་པོ་བསམ་བློ་བཏང་པ་ལ་བརྟེན་ནས་ཨ་ནི་རྙོག་དྲ་དེ་ཡོང་བསྡད་ཀྱི་ཡོད་རེད། ཨ་ནི་རང་ཉིད་གཅིག་པུ་བསམ་བློ་བཏང་ཡོང་དུས་ཨ་ནི་རང་དང་འབྲེལ་བ་ཡོད་མཁན་གྱི་ཨ་ནི་གཉེན་ཉེ་ཚན་ཕ་མ་སྤུན་མཆེད་འདི་ནང་ལ་མཉམ་དུ་སླེབས་ཡོང་གི་རེད་བ་ད། འོ་གཙོ་བོ་འདི་ད་རང་ཉིད་གཅིག་པུ། རང་ཉིད་ག་རེ་ཟ་གཅིག་པུ་གཅེས་པར་འཛིན་པའི་གཅེས་འཛིན་གསུངས་ན་ཡང་རེད། རང་ཉིད་གཅིག་པུ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་གསུངས་ན་ཡང་རེད། ཨ་ནི་མ་རིག་པ་བསམ་བློ་གསུངས་ན་ཡང་རེད། དོན་དག་གཅིག་པ་རེད། འོ་འདི་གི་ཨ་མ་བྱས་ནས་ནི་ང་རང་ཚོ་ལ་མ་སྐྱིད་པ་ཡོང་བསྡད་ཀྱི་ཡོད་རེད་བ། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་ གྱི་སྨོན་ལམ་འགྲུབ་གྱུར་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་ གང་ལ་མཆོག་ཏུ་བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་བཟང་པོ་སྤྱོད་ཕྱིར་ རབ་ཏུ་བསྔོ་བར་བགྱི། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་ བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དམ་པའི་མཐུ་དང་གིས། དམན་པའི་དོན་ཀུན་བདེ་བླག་ཉིད་དུ། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་ སྟོན་པ་དང་སྟོན་པ་ཉི་འོད་བཞིན་དུ་གསལ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པར་ཤོག་